བ་ཞུ་རྒྱུ་ལ། ད་ང་ཞུ་རྒྱུ་ལ། དྲིན་ཕ་མ་མི་རིགས་གང་ནས་ཡིན་ནི་ཡོད། ཡིན་ལ་མི་ཚང་ལ་ཅི་ཞིག་ཞུ་ཞུ། ཡིན་ལ་མི་ཚང་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་གནས་སྡོད་གནང་མཁན་གཞས་པ་ཁམས་པ་ཤེས་རབ་ལགས་ནི་ཁམས་རྫ་ཆུ་ཁ་ཡི་སེར་ཤུལ་ནས་ཡིན་ཞིང་། ཁོང་ཆུང་དུས་ནས་གླུ་གཞས་གཏོང་རྒྱུ་ལ་སྤྲོ་སྣང་ཆེན་མོ་ཡོད་འདུག་ཕྱི་ལོ་2003ལོར་བཙན་བྱོལ་དུ་འབྱོར་ཏེ་ནང་ཆོས་སོགས་ལ་སློབ་གཉེར་གནང་ཡོད་པ་མ་ཟད། རང་ཉིད་ཀྱི་དགའ་ཕྱོགས་བཞིན་གླུ་གཞས་ཀྱི་ཁོ་ཐག་40ལྷག་གསར་རྩོམ་གནང་ཡོད་པ་དང་། ཁོང་གི་གླུ་གཞས་ཀྱི་ནང་དོན་ཕལ་ཆེ་བ་ནི་བོད་ཀྱི་སྐད་ཡིག་དང་ཁོར་ཡུག་དགོན་སྡེ་དང་བླ་མ་སོགས་ཀྱི་སྐོར་ཡིན་འདུག་ཐེངས་འདིའི་བོད་ཀྱི་བང་ཆེན་གསར་ཁང་གི་མི་རབས་གསར་པའི་གླེང་སྟེགས་ལེ་ཚན་དུ་ཁོང་དང་ལྷན་ཁོང་གི་གླུ་གཞས་སྒྱུ་རྩལ་གྱི་ལམ་བུའི་སྐོར་ལ་བཅར་འདྲི་ཞིག་ཞུས་ཡོད་པས་གསན་གཟིགས་གནང་རོགས། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་ལོགས་ལ་ཡ། ད་ལྟའི་ཆར་སྦེལ་ཀོབ་ལ་གནས་སྡོད་གནང་མཁན་གཞས་པ་དང་ནམ་རྒྱུན་གཞས་འཁྲབ་ཡ་ལ་ཡ་ཅིག་མཉེས་པོ་ཡོད་མཁན། ཡོངས་གྲགས་ལ་ཡ་ཁམས་པ་ཤེས་རབ་ཟེར་གྱི་ཡོད་རེད། ད་རེས་ཁོང་དང་མཉམ་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡ་ཤེས་རབ་ལགས་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཁྱེད་རང་གིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ད་ང་སྤྱིར་བཏང་གི་ཕ་ཡུལ་རྫ་ཆུ་ཁ་ནས། རྫ་ཆུ་ཁ་ཨ་ནི་སེར་ཤུལ་སྡེ་བ་ཟེར་ཡ་ཅིག་རེད། འོང་ད་དེ་ནས་རྫ་སེར་ཤུལ་དགོན་པ་ཟེར་ས་དེ་ནས་རང་ཨ་ནི་ད་འཚར་ལོངས་བྱུང་ཡོད་དེ་འདྲ་ཅིག་ཡིན། ཨ་ནི་དེ་རྗེས་སུ་ད་ཕལ་ཆེར་2003 4དུ་བ་ཅིག་ནས་ཨ་ནི་ང་ཡར་དུ་རྒྱ་གར་ལ་སླེབས་ཡིན། རྒྱ་གར་ལ་སླེབས་ནས་ད་སྤྱིར་བཏང་གི་ཕ་མ་དང་ད་དགེ་རྒན་བཟང་པོ་ད་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་ཐོག་ལ་ཡང་སློབ་སྦྱོང་ཏོག་ཙམ་འདྲ་པོ་ཅིག་བྱས། ཅིག་གོ་རྟོགས་འདྲ་པོ་དུ་མ་སོང་ན། དེ་འདྲ་འདྲ་པོ་ཅིག་བྱས། ཨ་ནི་དེ་རྗེས་སུ་རྩ་བའི་ཆུང་དུས་ནས་ད་ཁོ་གཞས་བཏང་ཡ་ལ་དགའ་པོ་བྱས། ཨ་ནི་འདུག་སེ་བྱས་ནས་ཨ་ནི་ད་ལྟའི་ཆ་ལ་ད་གཞས་ཀྱི་ལམ་ཁ་དེ་ལ་འགྲོ་དུས་ཡོང་བ་དེ་འདྲ་ཅིག་ཡིན། ཁྱེད་རང་གིས་ནམ་རྒྱུན་གཞས་མང་པོ་ཞེ་པོ་ཞིག་བཏང་གནང་གི་འདུག་ཨ་ནི་དེ་ཚོ་གི་ཅིག་ནང་དོན་དེ་ཚོ་ཡག་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཁྱེད་རང་གིས་ཐོག་མར་གཞས་བཏང་ཡ་དེ་ག་དུས་འགོ་བཙུགས་གནང་ཡིན་པས། ད་ངེད་ཀྱིས་ཐོག་མ་གཞས་བཏང་གནང་བ་དེ་ད་ཕལ་ཆེར་ད་ང་རང་གི་ད་འཁོར་ཐག་དེ་ཚོ་ཟེར་སྡེར་ཟེར་ན་ཆོག་གི། འཁོར་ཐག་ད་ཆེད་སྒྲིག་དེ་ཚོ་འགོ་བཙུགས་ཡ་དེ་ཕལ་ཆེར་2014དུ་བ་ནས་འགོ་བཙུགས་རེད། 2014དུ་བ་ནས་འགོ་བཙུགས་ཡིན། རྩ་བའི་གི་ཆུང་ཆུང་སྐབས་ལ་ཡ་ཨ་ནི་ཅིག་གཞས་བཏང་ཡ་ལ་དགའ་པོ་དེ་འདྲ་བྱས་ཡོད། ད་ཁྱེད་རང་གིས་ཆུང་ཆུང་སྐབས་སུ་ནས་གཞས་བཏང་ཡ་ལ་དགའ་པོ་ཡོད་དེ་འདྲ་གསུངས་གནང་སོང་། དེ་འདྲ་ཡིན་དུས་ཁྱེད་རང་གིས་གཞས་བཏང་ཡ་གི་དེ་འདྲ་ཅིག་བག་ཆགས་འདྲ་བོ་ཅིག་དང་པོ་དེ་ལ་ཡ་ག་འདྲ་ཁྱེད་རང་ཁོར་ཡུག་གིས་བཟོས་གནང་བ་རེད་པས། ཡང་ན་གང་ཟག་མི་གཅིག་གིས་ཁྱེད་རང་ལ་ཡ་དེ་འདྲ་ཆགས་པ་རེད། ད་རྩ་བའི་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ད་སྤྱིར་བཏང་གི་གླུ་གར་གྱི་རྒྱ་མཚོ་ཡིན་ཟེར་གྱི་ཡོད་རེད། གླུ་དང་གར་གྱི་རྒྱ་མཚོ་ཞིག་ཡིན་ཟེར་གྱི་ཡོད་རེད། ད་དེའི་ནང་ལོགས་ལ་ཡ་ནི་ཅིག་ཆེད་ལས་ཀྱི་མི་སྣ་ཧ་ཅང་གི་མི་སྣ་གྲགས་ཅན་ཨ་ནི་གཞས་པ་དང་གཞས་མ་ཞབས་བྲོ་འཁྲབ་མཁན་ཡིན་ན་རེད། གང་ལྟར་ད་མང་པོ་ཞིག་དུས་སུ་འབུར་དུ་ཐོན་གྱི་ཡོད་རེད། ལྷག་དོན་དུ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཆུང་དུས་ནས་ཀྱི་ད་ལྟ་ཅིག་གཞས་ཀྱི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེའི་ལམ་ཁ་དེ་ལ་འགྲོ་ཡ་དང་ཅིག་དེའི་གཞས་ཚིག་དང་ད་དེ་གི་སྐད་ངག་དང་ད་དེ་ཚོ་ལ་ཉན་ནས་སོ་སོ་ལ་སྤྲོ་བ་འཕེལ་ཡ། ཨ་ནི་ཅིག་དེ་ཚོ་ཅིག་དེ་ཚོ་ལ་ཉན་ནས་གི་སོ་སོའི་སེམས་པ་ནང་ལོགས་ལ་ཡང་སྐྱིད་པོ་ཡོང་ཡོད་གི། ད་དེ་འདྲའི་ཚོར་སྣང་སྤྲད་མཁན་ཆེ་ཤོས་དེ་ད་ལྟ་ང་ཚོ་བོད་ཀྱི་གླུ་བ་ཨ་ནི་རྒན་ཤེར་བསྟན་ལགས་ཡིན། ཨ་ནི་ཁོང་གིས་ད་ཅིག་གཞས་བཏང་སྟངས་ཡིན་པ་ཡིན་ན་རེད། གང་ལྟར་སྐད་ཀྱི་ཤུགས་ཡིན་པ་ཡིན་ན་རེད། ཨ་ནི་ཅིག་གཞས་ཚིག་དེ་ཚོ་ཡིན་པ་ཡིན་ན་རེད། གང་ལྟར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ད་སོ་སོའི་ངོས་ནས་བཤད་པ་ཡིན་པ་ཡིན་ན་དེ་འདྲ་ཞིག་མཐོང་གི་ཡོད། ཆུང་དུས་ནས་ད་ཁོ་རང་གི་གླུ་གཞས་མང་པོ་མང་པོ་ཉན་བྱས་ནས་ཨ་ནི་དེ་འདྲ་བྱས་ནས་ད་སོ་སོ་གླུ་གཞས་ལ་དགའ་པོ་ཡོད་པ་དང་ཨ་ནི་གླུ་གཞས་ལ་དགེ་མཚན་ཅིག་ཡོད་པ་མཐོང་བྱས་ནས་འོང་འདུག་བྱས་ནས་ཨ་ནི་ད་ད་ལྟ་ཅ་ལག་སོ་སོ་ད་གཞས་བཏང་མཁན་ཅིག་བྱ་བ་འདྲ་བོ་ཅིག་རེད་ལ། ནང་འོང་ཤེས་རབ་ལགས། ད་ད་ལྟ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གཞས་པ་མང་པོ་ཞིག་སླེབས་ཀྱི་ཡོད་རེད། གཞས་མ་མང་པོ་ཞིག་སླེབས་ཀྱི་ཡོད་རེད། ཁོ་རང་རྣམ་པ་གི་གཞས་མང་པོ་ཅིག་ད་ཅིག་བརྩེ་དུང་དང་འབྲེལ་བ་ཡོད་རྒྱུ་གཞས་དེ་འདྲ་ཆགས་བསྡད་ཡོད་འདུག་ད་ཡིན་ནའི་ཁྱེད་རང་གི་གཞས་དེ་ཚོ་ང་ཚོས་མར་ཅིག་ཉན་ལྟ་ཡོང་དུས་ཙམ་པ། གཞས་མང་ཆེ་ཁོར་ཡུག་རེད། སྐད་ཡིག་རེད། ད་ག་ནང་བཞིན་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་འདུག་ད་ཁྱེད་རང་གི་གཞས་དེ་ཚོ་དེ་འདྲས་ཀྱི་མ་འདྲ་གང་དེ་ཚོ་གསུམ་གང་རང་ཅིག་བཏང་དགོས་ཡ་དེ་ཅིག་དམིགས་ཡུལ་འདྲ་བོ་ཅིག་ག་རེ་ཡིན་པས། རེད་ལ། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱིར་བཏང་གི་བོད་ནས་ཡོང་རྒྱུ་ཅིག་ཡིན་རེད་བ། ཨ་ནི་རྩ་བའི་གི་སྤྱིར་བཏང་གོམས་གཤིས་འདྲ་བོ་དེ་ག་རེ་ཟེར་ན་ང་ཚོ་བོད་ནང་ལོགས་ཀྱི་གོམས་གཤིས་ག་རེ་ཡོད་ཟེར་ན། ཅིག་ང་ཆུང་ཆུང་ཁ་ཐུག་ནས་དེ་འདྲས་ཅིག་ཡོད་རེད། ད་ཕ་མ་དེ་ཚོ་གི་ཡིན་པ་ཡིན་ན་རེད། གང་ལྟར་ཡུལ་མི་མང་པོ་ཅིག་ད་ཡུལ་མི་ཚང་མ་ཟེར་ན་ཆོག་གི་རེད། གང་ལྟར་ཚང་མས་གི་ད་ཅིག་ཁོར་ཡུག་དང་ཨ་ནི་བླ་མ་ལ་བསྟོད་པ། དགོན་པ་ལ་བསྟོད་པ། ཨ་ནི་སོ་སོའི་ཁོར་ཡུག་ལ་བསྟོད་པ། ད་དེ་འདྲས་བྱས་ནས་གི་གཞས་མང་པོ་ཅིག་བཟོས་བསྡད་ཀྱི་ཡོད་རེད། དེ་ཆ་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་གི་སེམས་ཁམས་ལ་ཡ་ཨ་ནི་ཅིག་ཁག་ཅིག་ཡང་བླ་མའི་བཀའ་ལ་བྱས་ཡང་དེ་འདྲ་གཞས་ཚིག་དེ་འདྲ་ལ་ཡང་གཞས་དེ་འདྲ་ཉན་དེ་ག་དེ་གི་ཚོར་བ་སྤྲད་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ཁག་ཅིག་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ང་རང་འདྲ་བོ་ཅིག་ཡིན་པ་ད་དཔེར་ན་གཙང་ཤར་སྐྱོན་སོང་ནང་ལ་རང་སླེབས་བསྡད་ཡོད་རེད། ད་སླེབས་བྱས་ནས་གི་ད་ལོ་ངོ་མང་པོ་ཅིག་འགྲོ་གི་ཡོད་རེད། ད་ང་ཚོ་སྐྱོན་ཚོགས་འདིའི་ནང་ལ་ཡ་མི་དེ་ཚོ་གི་བསམ་བློ་འཁོར་སྟངས་ག་འདྲ་ཅིག་ཡོད་མེད། འགྲོ་སྟངས་ག་འདྲ་ཅིག་ཡོད་མེད་ཡ་ད་གང་ལ་གང་འཚམ་ཅིག་སོ་སོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་ཅིག་ངས་ག་དུས་ཡིན་ན་ག་རེ་བསམ་གི་འདུག་ཟེར་ན། ང་རང་ཚོ་རང་དབང་ལུང་པ་དེ་འདྲའི་ཅིག་ན་སླེབས། ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཡ་ཨ་ནི་ང་རང་ཚོ་ད་ད་ལྟ་ཅིག་སྨད་ཆ་རང་དབང་ཟེར་ན་རེད། ཆོས་དད་རང་མོས་ཟེར་ན་རེད། གང་ལྟར་ས་ཆ་དེ་འདྲའི་ཅིག་ལ་བསྡད་སྡོད་པའི་སྐབས་དེ་ལ་སོ་སོས་ད་ང་ཚོ་གི་ད་སྡུག་སྒོར་ཟེར་ན་ཆོག་གི་འདུག་གང་ལྟར་ང་ཚོ་གཞིས་ཀྱི་ད་འདི་གི་རིག་གཞུང་འདི་གི་ཐོག་ལ་ཡ་ཨ་ནི་སོ་སོ་སྲུང་སྐྱོབ་བྱེད་ཡ་ག་ཅིག་གི་སོ་སོ་ཐོབ་ཐང་དང་རང་དབང་ཆ་ཚང་པོ་ཅིག་ཡོད་པ་སོང་ཙང་། ཨ་ནི་འདི་ང་རང་ཚོ་གི་ཕྲག་ཏུ་བཀུར་བའི་ལས་ཀ་ཅིག་རེད་བསམ་གྱི་འདུག་རོ། ག་རེ་ཟེར་ན་དཔེར་ན་བོད་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ད་ཡོད་ཡོད་པ་རེད། ད་དེ་ལས་ལྷག་དོན་དུ་ད་ད་རེས་ང་ཚོ་རིག་གཞུང་གི་སྒང་ལ་དོ་སྣང་བྱེད་མཁན་གྱི་བོད་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་ད་གཞས་པ་མང་པོ་ཅིག་ད་རྒྱ་ནག་གཞུང་གི་བཙོན་འོག་ཏུ་འགྲོ་ཡོད་པ་དང་། ཨ་ནི་གི་དེ་འདྲའི་རིག་གཞུང་དང་ཨ་ནི་གི་བླ་མ་ལ་བསྟོད་པ་བྱེད་ནི་གི་དེ་འདྲའི་མང་པོ་ཞིག་འགྲོ་ཡོད་གི་ཡོད་གི་ལ་ཡང་ཁོ་རང་ཚོ་གི་དེ་འདྲའི་གི་དཀའ་ལས་རྒྱབ་བྱས་ནས་ཡང་སེ་ཡང་སེ་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་པ་ཡིན། ད་ང་རང་ཚོ་རང་དབང་ལུང་པ་འདི་ནང་ལ་བསྡད་བྱས་ནས་གི་ཨ་ནི་མ་སོ་སོ་མ་བྱས་པ་ཡིན་པ་ཡིན་ན་ཧ་ཅང་གི་ནོར་འཁྲུལ་ཆེན་པོ་མཐོང་གི་ཡོད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཕལ་ཆེར་གཞས་40་དུ་བ་ཅིག་བཟོས་ཡོད་ཀྱི་རེད། ད་དེའི་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ད་40་ནང་ཅིག་བཟོས་ཡོད་ན་གཅིག་ཙམ་ཞིག་ད་ངས་ལབ་ཐུབ་ཀྱི་མི་འདུག་རོ་བ། དྲང་མོ་མ་གཏོགས། གཞན་པ་ཆ་ཚང་ཡོངས་སུ་རྫོགས་པ་དེ་ངེད་ཀྱི་རིག་གཞུང་དང་བླ་མ་དང་དགོན་པ་རང་ལ་བསྟོད་པ་ཅིག་བཏང་གི་ཡོད། དེ་རྒྱུ་མཚན་གང་ཡིན་ཟེར་ན། ད་ཅིག་ང་རང་ཚོ་གི་རང་དབང་ལུང་པ་དེ་བསྡད་སྡོད་མཁན་གྱི་ཨ་ནི་ད་ཅིག་ང་ཚོ་གཞིས་ཆགས་ཀྱི་ད་གཞོན་སྐྱེས་འདི་ཚོ་ལ་ཡང་ན་ང་ཚོ་གི་ཅིག་མི་རབས་གསར་པ་གི་གཞོན་སྐྱེས་གང་ལྟར་གང་འདྲ་ཅིག་ཡིན་ན་ཆོག་གི། དེ་ཚོའི་སེམས་ཁམས་ལ་ཡ་ཅིག་ཏོག་ཙམ་ཞིག་ད་ཅིག་བོད་ནང་གི་ཁོར་ཡུག་ཟེར་ཡ་དེ་འདི་འདྲའི་ཅིག་ཡོད་ཟེར་ཨ་ཟེར། ང་ཚོ་བོད་པ་ཟེར་ཡ་དེ་ས་ཆ་དེ་འདྲའི་ཅིག་འདུག་ཨ་ཟེར་རོ། ཨ་ནི་ང་རང་ཚོ་གི་བོད་པ་གི་ཡང་ཅིག་ཐུན་མོང་མ་ཡིན་པའི་གཞས་ལེན་སྟངས། ཅིག་གུས་ཞབས་དང་ལྡན་པའི་གི་ད་ང་ཚོ་ཡང་ཅིག་བརྩེ་དུང་གི་གཞས་དང་དེ་བྱས་ན་ངས་གལ་ཆེ་མ་རེད་རྩ་བ་ཉིད་ཟེར་གི་མེད། དེ་ཡང་ལབ་ཐུབ་ཀྱི་མ་རེད། ད་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཅིག་ང་རང་ཚོ་ངོ་ཚ་ཁྲེལ་ཡོད་རྒྱུ་གི་ཅིག་མི་རིགས་ཅིག་ཆགས་བསྡད་ཡོད་པ་སོང་ཙང་། ད་ཅིག་ཨ་ནི་སོ་སོ་གི་ཕ་མེས་ཡང་མེས་ནས་བཟུང་སྟེ་རིག་གཞུང་ག་འདྲ་ལ་བརྟེན་གྱི་ཡོད་མེད། ག་འདྲ་བྱས་ནས་སྦྱང་བ་བྱེད་ཀྱི་ཡོད་མེད། འོ་དེ་གི་བསམ་བློ་ཅིག་ཏོག་ཙམ་བརྒྱུད་རིམ་བྱས་ནས་བལྟ་ཡོང་དུས་སྒང་དེ་ལ་སོ་སོ་འདྲ་བོ་ཅིག་ཡིན་ན། དེ་གི་སྐབས་ལ་ད་ལོ་མང་པོ་ཅིག་དཀའ་ལས་བརྒྱབ་སྟེ་ཏོག་ཙམ་ཅིག་ཡིན་ད། ད་མི་ཚང་མ་ལ་ངའི་སེམས་ཁུར་ཐོབ་པ་དང་། ངའི་གི་གཞས་དེ་གི་མི་ཚང་མ་ལ་སྤྲོ་བ་བྱས་པ་དང་། ངའི་གི་གཞས་དེ་བཏང་ནས་མི་ཚང་མ་ལ་ཅིག་སེམས་པ་འགྱུར་བ་འགྲོ་རྩ་བ་ཉིད་ནས་ཡོང་སྲིད་གི་མ་རེད། དེ་རྦད་དེ་ང་རང་འཛམ་བུ་གླིང་གི་ད་སྲིད་འཛིན་འདི་ཚོ་ཡོང་ཐུབ་གི་མ་རེད། ང་ཚོ་རྩ་བ་ཉིད་ཐུབ་གི་མ་རེད། ཡིན་ན་ཡང་ད་ཉུང་ཙམ་ཟིག་བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་1-2་ཅིག་ལ་ཕན་ཐོགས་པ་ཡིན་པ་ཡིན་ན་ཡང་། ང་ཚོ་གཞས་དེ་ཅིག་གཞས་ཚིག་དང་ཨ་ནི་དེ་གི་བརྙན་གི་དེ་གི་བརྒྱུད་ལམ་དེ་ཚོ་བརྒྱུད་ནས་ད་ཁོ་རང་ཚོ་གི་དུ་ལྟ་དུས་སྒང་དེ་ལ་ཨ་ལས་ང་ཚོ་བོད་པ་དེ་འདྲས་ཅིག་ཡོད་ས། བོད་པའི་གཞས་སྟངས་ད་དེ་འདྲས་ཅིག་རེད་འདུག་ཨ་བསམ་བསམ་ཅིག་ད་སོ་སོ་འདྲ་བོ་བྱས་ན་ཀུན་སློང་དེ་འདྲས་ཅིག་ཁ་ནས་བྱེད་ཀྱི་ཡོད། ལགས། ད་ཤེས་རབ་ལགས་ཀྱིས་ད་ལྟ་འདི་ཅིག་གསུངས་གནང་སོང་། ད་ང་ཚོ་བཙན་བྱོལ་ནང་ལ་ཡ་ཅིག་བོད་ནང་དང་མ་འདྲ་ཡ་དེ་དེ་ཡ་ང་རང་ཚོ་གི་རང་དབང་ལུང་པ་ཅིག་ནང་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་བོད་ནང་དེ་ཚོ་ཡིན་པ་ན་གཞས་བཏང་བྱེད་དུས་ཙམ་པ་ཅིག་རང་དབང་མེད་དུས་ཙམ་པར་ཡང་རིག་གཞུང་དང་འབྲེལ་གར་ཅིག་བཏང་དུས་ཙམ་པ་ལམ་སང་ཡང་བཙོན་ནང་འཇུག་ཡ་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་ཤེས་རབ་ལགས་སྤྱིར་བཏང་རང་དབང་ལུང་པའི་ནང་དུ་བཞུགས་ཡོད་རེད་དེ། ད་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཁྱེད་རང་ད་ལྟ་བོད་ནས་ཕེབས་རྒྱུ་ཞིག་ཡིན་དུས་ཙམ་པ་ལ་ཡ། ཁྱེད་རང་གིས་ནམ་རྒྱུན་རིག་གཞུང་གི་གཞས་འདི་བཏང་གནང་དུས་ད་དམིགས་བསལ་ངེད་ཀྱིས་ད་ལྟ་ལྟ་ཡ་འདིའི་ནང་ལ་ཁྱེད་རང་གིས་ཡང་ང་ཚོ་སྲིད་ཟུར་ཕྱོགས་ལ་ཡ་དེ་འདྲའི་གཞས་ཅིག་བཏང་གནང་ཤག་དེའི་ནང་ལོགས་དང་འབྲེལ་བ་བྱས་ནས་ཁྱེད་རང་གི་ཡང་ཕ་མ་སྤུན་མཆེད་བོད་ལ་ཡོད་སྲིད་པ་རེད། ཁོང་ཚོར་ཡ་ཁྱེད་རང་གིས་ད་བ་ད་གཞས་ག་རེ་ཡིན་ནའི་འདྲ་བཏང་བྱས་ཅིག་དཀའ་ངལ་འཕྲད་པ་དེ་འདྲ་གང་བྱུང་མི་འདུག་ད་དེ་ཏན་ཏན་བྱུང་གི་རེད། བྱུང་ཡོད་རེད། རེད་བ། ག་རེ་ཟེར་ན་ད་ངེད་ཀྱི་གཞས་དེ་དང་པོ་འདུག་སེ་བྱས་ནས་སྲིད་ཟུར་མཆོག་ལ་ཕུལ་ནས། ད་དེ་ནས་ད་ང་ཚོ་ཅིག་ཡུ་ཊུབ་རེད། ད་འདི་ངོ་དེབ་རེད། ག་ས་ག་བ་ལ་བཀྲམ་པ་རེད། དེ་ནས་ཅིག་བོད་ནང་ལོགས་ཀྱི་ད་ང་ཚོ་དྲ་གནས་ཀྱི་སེམས་ཤུགས་ཅན་གྱི་མི་སྣ་མང་པོ་ཅིག་གིས་ད་ཨ་ནི་སྲིད་ཟུར་མཆོག་ལ་ཡ་དུ་བསྟོད་པ་བཏང་དེ་གང་ལྟར་ལ་ང་ཚོ་རྒྱ་ནག་གི་ག་རེ་བྱས་ན་བྱས་གང་ལྟར་གང་ལྟར་ང་རང་ཚོ་ཡིན་གཅིག་མིན་གཉིས་དེ་གཞས་དེ་གོ་དགོས་ཀྱི་འདུག་ལབ་ནས་བསྐུར་རོགས་བྱེད་ལབ་ནས། འདུག་སེ་བྱས་ནས་ང་རང་ཚོ་གི་ད་ད་ལྟ་མང་པོ་ཅིག་གིས་མར་འདུག་སེ་བསྐུར་ཡོད་རེད། བསྐུར་བྱས་ནས་གི་ཨ་ནི་རྗེས་སུ་ད་ངེད་ཀྱི་པཱ་ལགས་དང་ཨ་མ་གཉིས་འདུག་སེ་ད་རྒྱ་མིའི་གི་ད་ལྟ་དམག་མི་དེ་ཚོ་སླེབས་བྱས་ནས་ཨ་ནི་བདུན་ཕྲག་གཅིག་ཙམ་འདུག་སེ་ད་ག་ལོག་རེད། བཙོན་ཁང་ནང་ལ་བཅུག་བྱས་ནས་འོང་འདུག་སེ་བྱས་ནས། ཨ་ནི་ད་ལྟའི་ཆ་ལ་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ད་ཕ་ཡུལ་ནས་ཁྱིམ་ཐོ་ཟེར་གི་རེད། ད་གང་ལྟར་སོ་སོ་གི་ཁྱིམ་ཚང་གཅིག་ལ་ནང་མི་ག་ཚད་ཡོད་པ་ཡིན་པ་ཡིན་ན་མིང་ཅིག་ཡོད་རེད་བ། ད་འདིའི་ནང་ལོགས་ནས་ཁོ་རང་ཚོ་གིས་ངའི་མིང་དེ་མར་ཤབ་བྱས་ནས། ཨ་ནི་ད་གལ་སྲིད་རྗེས་མ་ཁོ་རང་ཨ་ནི་བོད་ལ་ཡོང་བ་འདྲ་བོ་ཅིག་ཡིན། དུས་ཚོད་འདྲ་བོ་ཅིག་ཡོང་ན་ཨ་ནི་ང་རང་ཚོ་ཁྲིད་འགྲོ་གི་ཡིན་ལབ་ནས་སྐད་ཆ་དེ་འདྲ་ངའི་པཱ་ལགས་ཨ་མ་ལ་བཤད་ཤག་ཨ་ནི་དེ་འདྲས་བྱས་ནས་ད་གནད་འགག་མང་པོ་ཅིག་ཡོད་རེད། དངོས་གནས་ང་རང་ཚོ་ སྤྱིར་བཏང་གི་ད་འདི་ལ་ང་ཚོ་རང་དབང་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་བོད་ལ་ཡོད་པའི་གི་སོ་སོའི་ཕ་མ་སྤུན་མཆེད་ལ་སོགས་པ་ཉེ་འབྲེལ་ལ་སོགས་པ་མང་པོ་ཅིག་ལ་ཁོང་ཚོ་དེ་གི་གནོད་འཚེ་ཅིག་བྱས་ནས་ང་རང་ཚོ་ལ་བཀག་དམ་བྱེད་ཀྱི་ཡོད་པ་ད་དེ་གསལ་པོ་གསལ་རྐྱང་རེད། ལགས་འོང་ཤེས་རབ་ལགས། ད་དེ་ནས་ད་ལྟ་ཁྱེད་རང་གིས་གོང་ལ་ཡ་གཞས་40་ལྷག་ཙམ་འདུག་བཏོན་ཡོད་གསུངས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཅིག་བཙན་བྱོལ་ནང་ལ་མཚོན་པ་ཡིན་པ་ན་ང་ཚོ་གཞས་པ་ཅིག་གིས་ད་ཅིག་གཞས་གོ་དེབ་དེ་འདྲའི་རབ་ཅིག་བཙོང་གནང་བྱས་ཅིག་འཚོ་བ་ལ་ཡ་ཅིག་ཞུ་ཕན་ཡ་དེ་འདྲ་ཅིག་ཕལ་ཆེར་ཏོག་ཙམ་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཁྱེད་རང་གིས་ཅིག་མུ་མཐུད་ནས་གཞས་དེ་རང་ལམ་ཁ་སྒང་ལ་ཡ་ཅིག་འགྲོ་རྗེས་ད་དེར་འགྲོ་སོང་མང་པོ་ཞིག་འགྲོ་གི་ཡོད་རེད། ཚུར་ཡོང་ཡ་ཞེ་པོ་གང་མེད་པ་ཡིན་ན་ཁྱེད་རང་གིས་མུ་མཐུད་ནས་དེ་ལ་ཡ་དེ་ག་ཅིག་བཏོན་གནང་ཡ་ལ་ཡ་རྒྱུ་མཚན་ག་རེ་ཡིན་པས། ད་ང་རང་སྤྱིར་བཏང་གི་ངས་ཕལ་ཆེར་གོང་ནས་རོབ་ཙམ་ཅིག་བཤད་ཡིན་བསམ་སོང་། ད་རྩ་བའི་ང་རང་ཚོ་ལ་ཨ་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན་ཨ་ནི་རིག་ཤེས་རྐང་རྩ་ཟེར་གསུང་གི་ཡོད་རེད་བ། ད་ང་རང་འདྲ་བོ་ཅིག་ཡིན་པ་ན་ད་རྩ་བའི་སོ་སོའི་སྒང་ལ་ནུས་པ་གང་ཡོད་པ་དེ་དེའི་ཐོག་ལ་ཡ་ཨ་ནི་འབད་བརྩོན་བྱས་ནས་རིག་ཤེས་རྐང་རྩ་བྱས་པ་ཡིན་པ་ཡིན་ན་སོ་སོ་དགའ་ཕྱོགས་དང་མཐུན་ནས་ཀྱི་བྱས་པ་ཡིན་པ་ཡིན་ན་ངས་100%་ནུས་པ་ཞིག་ཐོན་གྱི་རེད་བསམ་གྱི་ཡོད་རེད་བ། སྤྱིར་བཏང་རིག་ཤེས་རྐང་རྩ་ཟེར་ཡ་དེ་ག་རེ་ཟེར་ན་ཅིག་སོ་སོ་གི་ཅིག་ཡ་གི་ལས་ཀ་ཅིག་བྱས་མ་གི་ལས་ཀ་ཅིག་བྱས་དེ་ཡང་མ་བྱས་ཕ་གི་ལས་ཀ་ཅིག་བྱས་དེ་འདྲ་བྱས་པ་ཡིན་པ་ཡིན་ན་ལས་ཀ་དེ་ཅིག་ཏག་ཏག་ཅིག་མ་བསྡད་པའི་བཟོ་འདྲ་བ་ཅིག་འོ་ད་ང་དེ་འདྲ་ཅིག་ཚོར་གྱི་ཡོད། དེ་འདྲ་སོང་ཙང་ང་རང་འདྲ་བ་ཅིག་ཡིན་པ་ཡིན་ན་སྤྱིར་བཏང་གཞས་བཏང་ཡ་འདི་གི་སྒང་དེ་ལ་ཡ་ཧ་ཅང་གི་ད་ག་ཟེར་དགོས་ནོ་དཀའ་ངལ་ཟེར་བ་རེད་བ། ད་དཀའ་ལས་དེ་འདྲའི་མང་པོ་ཅིག་སོ་སོ་ལུས་སེམས་གཉིས་ཀྱི་ཐོག་ནས་ཟེར་བ་རེད་བ། ད་དཔལ་འབྱོར་ཡིན་ན་རེད། གང་ལྟར་གང་རེ་ཐོག་ལ་ཡ་དཀའ་ངལ་མང་པོ་འཕྲད་མྱོང་ཡོད། ག་ལ་ནི་དེ་ལ་སོ་སོ་རང་ཉིད་ང་གཅིག་པུ་ཡིན། དེ་ནི་ཕ་མ་སྤུན་མཆེད་ཚང་མ་བོད་ལ་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་ལས་གང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཡིན་པ་ཡིན་ན་ཡང་སོ་སོའི་སེམས་ནང་ག་དུས་ཡིན་ན་ཨ་ནི་ད་ང་རང་གི་འཇོན་རྒྱུ་ཅིག་ང་རང་གི་ཅིག་ད་ཏོག་ཙམ་ཞིག་ལ་ནུས་པ་ཐོན་ཡ་ཅིག་ག་རེ་འདུག་ཟེར་ན་ད་རིག་གཞུང་འདི་གི་ཐོག་ལ་ངས་ཏོག་ཙམ་ནུས་པ་ཅིག་ཐོན་ཐུབ་ས་རེད་བསམ་བསམ་འདྲ་བོ། ད་ང་རང་སྤྱིར་བཏང་སོ་སོ་སོ་ལ་ཏོག་ཙམ་ཡིད་ཆེས་ཅིག་བྱེད་ཀྱི་རེད། ད་འདྲ་སོང་ཙང་ཨ་ནི་དེ་འདྲ་བྱེད་དུས་སྒང་དེ་ལ་ད་ངེད་ཀྱི་འདི་རང་གི་ཐོག་ལ་རྒྱུན་འཁྱོངས་བྱས་ནས་རེད་བ། རྩ་བའི་ང་རང་ཚོ་ད་ཁྱོད་རང་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་གཞས་བཏང་ནས་ཨ་ནི་ཅིག་དཔལ་འབྱོར་གྱི་ཡོང་སྒོ་ཚུར་ཡོང་ཡ་མེད་པ་དེ་གསལ་པོ་གསལ་རྐྱང་རེད་ད། ཡིན་ན་ཡང་ད་ང་ཚོའི་མི་མང་གི་ཁ་ཅིག་གིས་ཅིག་གཞས་ཅིག་བཟོ་ཡ་དང་གཞས་ཅིག་བཏང་ཡ་དང་དེ་ཚོ་རྦད་དེ་ད་ལས་སླ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། རྐྱེན་གྱིས་ད་དེ་ཚོ་རྩ་བའི་ཁག་ཡོད་མ་རེད། ད་ཡང་ངེད་ཀྱིས་དེ་ཁོ་རང་ཚོ་གི་དེ་ནོར་འཁྲུལ་རེད་རྩ་བ་ཉིད་ནས་ཟེར་གི་མེད། དེ་ག་རེ་ཟེར་ན་ད་ཁོ་ཉམས་མྱོང་མེད་པ་སོང་ཙང་དེ་ཁག་ཡོད་མ་རེད། ཡིན་པ་ཡིན་ནའི་གཞས་ཅིག་གཞས་ཚིག་བཟོས་དབྱངས་བཟོས་ཨ་ནི་ད་དེ་ལ་ཡ་སྒྲ་བཟོས་དེ་གི་དཔལ་འབྱོར་མང་པོ་ཞིག་འགྲོ་སོང་དེ་བརྙན་འགྲོ་ག་འགྲོ་ད་དེ་འདྲའི་དཀའ་ལས་མང་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་འདི་ལ་ཚུར་ཡོང་སྒོ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ང་འདྲ་བོ་ཅིག་ཡིན་པ་ནི་ད་ད་དུང་མུ་མཐུད་དུ་ང་རང་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་རིག་གཞུང་འདིའི་སྒང་ལ་ཡ་ཨ་ནི་དཀའ་ལས་ག་ཚོད་ཅིག་རྒྱག་དགོས་ཀྱི་ཡོད་ན་ད་ལྟ་བར་དུ་ངས་དཀའ་ལས་བརྒྱབ་པ་དེ་ངས་ཆུད་ཟོས་བཏང་གི་མེད་བསམ་པ་འདྲ་བོ་ཅིག་ང་རང་ཨ་ནི་ཡིད་ཆེས་དང་ཨ་ནི་དུ་འབད་བརྩོན་བྱས་ཡིན་ཞུ་ཡ་ཡིན། ལགས། ད་ལྟ་ཤེས་རབ་ལགས་ཀྱིས་གསུངས་གནང་སོང་། གཞས་ཟེར་དུས་ཙམ་པ་ལ་ང་ཚོ་གི་ལམ་སང་ཨ་མཆོག་ནང་ཉན་ཡ་ཡོད་པ་ཅིག་བཏང་ཆོག་ཆོག་ཡོད་པ་ཅིག་མེད་པ་ཅིག་ལ་ཡ་གཞས་ཚིག་བཟོ་དགོས་ཀྱི་ཡོད་པ་གདངས་བཟོ་དགོས་ཀྱི་ཡོད་པ་མང་པོ་ཞིག་གསུངས་གནང་སོང་། དེ་ཡིན་དུས་ཙམ་པ་ལ་ད་ལྟ་ཁྱེད་རང་གིས་གཞས་བཏང་བཞག་རྒྱུ་ནང་ལོགས་ནས་ཅིག་གཞས་ཚིག་དེ་ཚོ་ཚང་མ་ལོ་ཅིག་གཞས་རེད་གདངས་རེད་དེ་ཚོ་ཚང་མ་ཁྱེད་རང་རང་གིས་བཟོས་གནང་གི་ཡོད་རེད་པས། ཡང་གང་ཟག་ཅིག་གིས་ཁྱེད་རང་ལ་ཡ་རོགས་པ་གནང་གི་ཡོད་རེད་པས། ང་ལ་ད་འདི་ངས་ད་ལྟ་ང་གི་ད་གཞས་བཟོ་རྒྱུ་དེ་ཚོ་ནང་ལོགས་ལ་གཞས་ཚིག་མང་ཆེ་ཤོས་ཤིག་ད་ལྟ་རྒན་རྩོམ་པ་པོ་རྒན་རབ་གསལ་ལགས་ཀྱིས་བཟོ་གི་ཡོད་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་ཁག་ཅིག་ཡང་ང་ཚོ་བོད་ནང་ལོགས་ཀྱི་ཅིག་དགེ་བའི་བཤེས་གཉེན་དེ་འདྲ་གིས་བཟོ་རྒྱུ་ཡང་ཡོད། ཡིན་ན་ཡང་མང་ཤོས་ཅིག་དེ་ད་ད་ལྟ་རྒན་རབ་གསལ་ལགས་ཀྱིས་བཟོ་གི་ཡོད་རེད། ཨ་ནི་དབྱངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་དབྱངས་ཟེར་ན་འགྲིག་གི་རེད། གདངས་ཟེར་ན་འགྲིག་གི་རེད། གང་ལྟར་གཉིས་ཀ་གཅིག་པ་རེད། གང་ལྟར་མིང་ལོགས་ཀ་ཅིག་རེད་མ་གཏོགས་གི་གང་ལྟར་དེ་ཆ་ཚང་ཡོངས་རྫོགས་པ་ད་ང་རང་རང་གིས་བཟོ་གི་ཡོད། ཨ་ནི་ཅིག་ག་རེ་ཟེར་དགོས་འགྲོ། གཞས་ཚིག་དེ་ཡང་སོ་སོ་ལ་ཉམས་མྱོང་མེད་ན་ཡང་མི་ལ་ཕར་སྐད་ཆ་དྲིས་ནས་འོ་འདུག་བྱས་ན་ཡག་པོ་འདུག་འོ་གཞས་ཚིག་དེ་རྒན་ལགས་རང་གིས་བཟོ་གི་ཡོད་རེད། དབྱངས་དེ་ང་རང་རང་གིས་བཟོ་གི་ཡོད། ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་གིས་ཅིག་གཞས་མང་པོ་ཞིག་བཏང་གནང་ཤག་ད་ཡིན་པས་དེའི་ནང་ལོགས་ནས་ཁྱེད་རང་སོ་སོ་གི་ཅིག་གཞས་དགའ་ཤོས་ག་རེ་ཡིན་མིན་དང་ཨ་ནི་དེ་དགའ་ཤོས་ཡིན་དགོས་རྒྱུ་མཚན་ག་རེ་རེད་པས། ལགས་སོ། ད་དེ་ད་ང་གཞས་མང་པོ་ཅིག་ཡོད་རེད་རོ། ད་དེའི་ནང་ལོགས་ལ་ད་ང་རང་ཚོར་བ་ཧ་ཅང་ཆེན་པོ་བྱུང་ས། གཞས་ཚིག་གི་ཐོག་ནས་ཡིན་པ་ཡིན་ན་རེད། ཨ་ནི་ད་སོ་སོ་དབྱངས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཚོར་བ་སླེབས་སྟངས་རེད། དེའི་ཐོག་ལ་ཡ་ད་ང་ཆེས་ཀྱི་ད་ང་རང་སེམས་ཁམས་ནང་ལ་ཡ་ཅིག་ཚོར་བ་སྤྲད་ཆེ་ཤོས་འདྲ་བོ་དེ་དགེ་སློབ་མཉམ་བཤད་ལབ་ཡ་གཞས་དེ་ཡིན། ད་ལྟའི་ཆ་ལ་ད་ད་ལྟ་ཁ་བ་དཀར་པོ་གི་ད་ལྟ་ཡུ་ཊུབ་ད་དེ་ནང་བླུགས་ཡོད་རེད། དགེ་སློབ་མཉམ་བཤད་ལབ་དེ་ད་ཕལ་ཆེར་ལོ་གཅིག་ཙམ་ཅིག་འགྲོ་ཡོད་རེད། ད་དེ་བཟོས་ནས་ད་འདི་གཞས་དེ་ང་ཧ་ཅང་གི་ཚོར་བ་ཆེན་པོ་ དེ་འདྲ་བྱུང་སོང་། ད་ག་རེ་ཟེར་ན་རྩ་བའི་སོ་སོ་དགའ་ཤོས་ཡིན་པ་སོང་ཙང་ཨ་ནི་ཅིག་སོ་སོ་དེ་གི་སྒང་ལ་ཚོར་བ་སླེབས་ཡོང་དུས་སྒང་ལ་སོ་སོ་ཧ་ཅང་གི་ཚོར་སྣང་ཆེན་པོ་དེ་འདྲ་སྤྲད་ཀྱི་འདུག་ཡིན་ན་ད་དེ་མི་ཚང་མ་ལ་སྤྲད་ཀྱི་རེད་ལབ་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའི་ང་རང་འདྲ་བོ་ཅིག་དེ་ག་རེ་བྱས་ནས་ཁྱོད་ཚོར་བ་སླེབས་ཀྱི་ཡོད་ཟེར་བ་ཡིན་པ་ཡིན་ན། རྩ་བའི་གི་དེ་གཞི་ཚིག་དེ་ག་རེ་རེད་ཟེར་ན། གཞི་ཚིག་དང་པོ་དེ་ད་ང་ཚོ་གི་གཞི་ཚིག་ཚོ་གསུམ་ཡོད་རེད། ད་ཚིག་གཞི་དང་པོ། ཚིག་གཞི་གཉིས་པ། ཚིག་གཞི་གསུམ་པ། ད་ང་ཚོ་ནམ་རྒྱུན་པར་1། པར་དང་པོ། པར་གཉིས་པ་ཅིག་ལབ་དང་འོང་ད་དེ། ད་གཞི་ཚིག་དང་པོ་དེ་ག་རེ་རེད་ཟེར་ན་ཨ་ནི་ཅིག་ཕ་མ་བཀའ་དྲིན་ཆེན་པོ་ཡིན་པ། ཨ་ནི་ཕ་མ་ཟེར་དེ་ག་འདྲས་ཅིག་ཡིན་མིན་ཟེར་ཕར་དྲི་བ་བཏང་ནས་ཀྱི་ཕ་མ་ཟེར་དེ་དེ་འདྲས་ཅིག་ཡོད་རེད་ལབ་ནས་ཀྱི་ཚུར་ཡོད་ར། ཕ་མའི་གི་བཀའ་དྲིན་བསམ་ཤེས་བྱེད་ཐུབ་པའི་གི་དེ་འདྲས་ཀྱི་གཞི་ཚིག་ཧ་ཅང་གཞི་ཚིག་ཡག་པོ་ཅིག་ཡོད་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ཨ་ནི་གཉིས་པ་དེ་དེ་རེད། སྐད་ཡིག་ལ་རེད། ང་ཚོ་གི་ཅིག་བོད་པའི་སྐད་ཡིག་དེ་ག་ནས་དར་ཡིན་པ། ཨ་ནི་ག་བ་ནས་འགོ་བཙུགས་ཡིན་པ། བཙུགས་མཁན་དེ་ཨ་ནི་ད་སུ་ཡིན་པ་རེད་བ། ད་དེ་འདྲའི་སྐོར་ལ་རེད། ཨ་ནི་གསུམ་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐོར་ལ་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐོར་ལ་ག་རེ་ཡོད་རེད་ཟེར་ན། ད་དེ་ང་ཚོར་བ་ཆེ་ཤོས་འདྲ་བོ་དེ་ག་རེ་ཟེར་ན། དེ་གི་གཞི་ཚིག་དེ་གི་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་རྒྱུན་དུ་ནས་བཀའ་སློབ་གསུང་བསྡད་ཡ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སོ་སོ་ལུང་པ་ག་པར་འགྲོ་བ་ཡིན་པ་ཡིན་ན་རེད། ས་ཆ་ག་པ་ལ་བསྡད་ཡོད་པ་ཡིན་པ་ཡིན་ན་རེད། ཁོར་ཡུག་ག་འདྲ་ཅིག་ལ་བསྡད་ཡོད་པ་ཡིན་པ་ཡིན་ན། སོ་སོ་རང་ཉིད་བོད་པ་ཡིན་པ་དེ་རྩ་བ་ཉིད་ནས་མ་བརྗེད་ཨ་ཟེར་ནས་གསུངས་ཡོད་པ་དེ་ང་རང་ཚོ་ཚང་མས་ད་ཤེས་ཀྱི་ཡོད་རེད། ཨ་ནི་ཕྱི་ལོགས་ན་ཡོད་ནི་གི་ད་བོད་མི་ཡོངས་རྫོགས་ཀྱིས་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་མ་ཉན་པ་རྐྱང་ཅིག་ཡོད་ཀྱི་མ་རེད། སོང་ཙང་ཨ་ནི་དེ་ཁོང་གི་ཞལ་གསུང་དྲང་པོ་ཅིག་རེད། དེ་གི་ཞལ་གསུང་དེ་ངེད་ཀྱི་དེ་གཞི་ཚིག་དེ་ནས་མ་རྩ་བ་རྩ་ཆེན་ཅིག་སྤྲོད་ཡོད་རེད། ཨ་ནི་ད་དེ་སྐབས་ལ་ཡང་ང་ད་ལྟ་སྐད་སློབ་ག་འགྲོ་དེ་སྐབས་དུ་ལ་རེད། ད་མ་གི་ལ་ང་ཚོ་མེ་སོར་ལ་སྐད་སློབ་ག་འགྲོ་དེ་སྐབས་དེ་ལ་རེད། ང་དངོས་གནས་དྲང་གནས་དེ་གཞི་ཚིག་དེ་ལྟ་བའི་སྐབས་དུ་དེ་ལ་ཏོག་ཙམ་ག་ལབ་དགོས་རེད། སེམས་པ་མ་སྐྱིད་ཡ་ཟེར་གོ་ར། ད་ཅིག་སོ་སོ་ཅིག་བླ་མའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས་ནས། ཨ་ནི་ད་ཅིག་བླ་མའི་གི་བཀའ་སློབ་དེ་ཡང་སེ་དྲན་པའི་སྐབས་དེ་ལ་ད་སོ་སོ་ཅིག་ཚོར་བ་འདྲ་ཤུགས་ཆེན་པོ་ཅིག་སླེབས་བྱས་ནས། ཨ་ནི་མིག་ཆུ་ཡང་བཏང་དགོས་ཁེལ་བ་ཅིག་ཡོད། ད་སོ་སོ་གཞས་ལ་དགའ་བ་སོང་ཙང་སོ་སོ་དེའི་ཚོར་བ་ནང་ནས་ད་དབྱངས་དེ་བཟོ་དུས་སྐབས་དེ་ལ་ང་ཕལ་ཆེར་ཐེངས་མ་མང་པོ་ཅིག་ད་སོ་སོ་ག་ལབ་དགོས་རེད། ད་སེམས་ནས་མིག་ཆུ་ཤོར་བ་ཟེར་བ་རེད་བ། ད་དབྱངས་དེ་ང་རང་རང་གིས་བཟོས་པ་ཡིན། ངས་དེ་དབྱངས་ཀྱི་སྒང་ལ་དཀའ་ལས་མང་པོ་ཅིག་བརྒྱབ་པ་ཡིན། ད་ག་རེ་ཟེར་ན་དེ་ང་རང་ཚོ་གི་ཨ་ནི་རྩ་བའི་ཕ་མ་དང་སྐད་ཡིག་དང་། ཨ་ནི་སོ་སོ་གི་ད་ལྟའི་ཆ་ལ་ཨ་ནི་སོ་སོ་གི་ཨ་ནི་སྐྱབས་བཅོལ་མགོན་རྒྱལ་བ་རིན་པོ་ཆེ་གི་བསྟོད་པ་རེད་ཟེར་བ་སོང་ཙང་སོ་སོ་འདྲ་བྱས་ན་དེ་སྒང་དེ་ལ་དཀའ་ལས་ཧ་ཅང་མང་པོ་ཅིག་བརྒྱབ་ཡོད། བརྒྱབ་པ་ཡིན། ད་བརྒྱབ་ནས་གི་དེ་ཡང་ངས་གྲུབ་འབྲས་ཡང་དངོས་གནས་ཡག་པོ་ཐོན་སོང་བསམ་གྱི་འདུག་ག་ན་མི་མང་རྣམ་པ་གིས་ཧ་ཅང་གི་དེ་ལ་གཟིགས་རྟོག་མང་པོ་མཛད་ཤག་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཁོང་རྣམ་པ་ཚོ་ལ་ཨ་ནི་སོ་སོ་འདྲ་བོ་བྱས་ན་དབྱངས་དེ་བཟོ་བའི་སྐབས་དེ་ལ་ཡ་ཧ་ཅང་གི་ད་སེམས་སྐྱོ་ཡ་དང་མིག་ཆུ་མང་པོ་ཤོར་ཡ་དང་། ཨ་ནི་ཅིག་དེ་སྐབས་ལ་ཡ་ང་ཚོ་ད་ཡུལ་འདྲ་མིན་གང་དུ་སོང་ན་ཡང་རང་བོད་ཅིག་ཡིན་པ་མ་བརྗེད་སོང་ཟེར་བ། ས་ཆ་ག་པར་འགྲོ་ན་ཡང་བོད་པ་ཡིན་མ་བརྗེད་སོང་ཙང་། དེ་སྐབས་དེ་ལ་ཡ་ང་རང་སེམས་པའི་ནང་ལ་ཨ་ནི་འཛམ་བུ་གླིང་ཟེར་ཡ་དེ་ས་ཆ་ཆེན་པོ་ཞིག་ན་རེད། ཨ་ནི་ད་ག་པ་ང་ཚོ་ཅིག་ས་ཆ་རྡོག་རྡོག་ཅིག་མ་རེད། ཧ་ཅང་གི་ཁོར་ཡུག་ཆེན་པོ་ཅིག་རེད། དེའི་ནང་ལོགས་ལ་ད་ང་ཚོ་བོད་པ་ཟེར་བ་དེ་དངོས་གནས་དྲང་གནས་ཁ་ཐུག་དགུ་ཐུག་འདྲ་བོ་དུ་མ་སོང་ན་སོང་བྱས་ནས་གི་ད་ག་རེ་ཟེར་དགོས་རེད། ད་ས་ཆ་ག་ས་ག་བ་ལ་འདུག་སེ་བྱས་ནས་ཡར་མར་འདུག་སེ་བསྡད་བསྡད་པ་སོང་ཙང་། ཨ་ནི་འདུག་སེ་སེམས་ལ་དྲན་པའི་དྲན་ཡོང་དུས་སྐབས་དེ་ལ་ཡ་ཅིག་སོ་སོ་རང་དབང་མེད་པ་ཅིག་མིག་ཆུ་འདྲ་བོ་ཤོར། དངོས་གནས་བླ་མའི་ཅིག་ཞལ་གསུང་དེ་གལ་ཆེན་པོ་ཞིག་ན་འདུག་ག་བསམ་བསམ་ཅིག་སོ་སོ་གི། ཡང་གཞས་ཚིག་རྩོམ་པ་པོ་ཁོང་གི་ཡིན་པ་ཡིན་ན་ཡང་དམིགས་སུ་བཀར་ནས་གི་དེ་ན་བླུག་ཡ། ད་གཞས་ཚིག་རྩོམ་པ་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་དེ་ལུང་པ་གཅིག་པ་རེད། ཕ་ཡུལ་གྱི་དགོན་པ་གཅིག་པ་རེད། ད་ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ལ་འགྲོ་ན་ང་དེ་གཅིག་པ་གཅིག་རྐྱང་རེད། གང་ལྟར་འགྲོ་ས་ཚིག་ག་ཡོད་མ་རེད། ག་ཚོད་འགྲོ་བ་ཡིན་པ་ཡིན་ན་ཁོ་རང་ཚོ་ཁྲིད་ཡ་ཉག་གཅིག་རེད། དེ་འདྲ་ཅན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་ཤེས་ཚེ་ད་ང་རང་མི་ཚེ་གི་ནང་ལོགས་ལ་ཡང་ད་ད་ལྟའི་ཆ་ལ་ཟེར་བ་རེད་བ། ད་ལོ་40་50་དེ་གི་ནང་ལོགས་ལ་ད་ཚོར་བ་ཆེ་ཤོས་འདྲ་བོ་དེ་དེ་ཡིན་ལ། ནའོ། ནས་ཤེས་རབ་ལགས་ཀྱིས་ད་ལྟ་གལ་སྲིད་སྟབས་བདེ་བོ་ཡོད་ན་ད་ལྟ་ཁྱེད་རང་གི་གཞས་ཚིག་མཐའ་མ་དེ་ལ་ཡང་སྐུ་མདུན་གྱི་སྐོར་ལ་གཞས་ཚིག་ཅིག་ཡོད་གསུངས་སོང་། འདི་ང་ཚོ་ད་ལྟ་དེ་ཅིག་བཏང་གནང་ན་འགྲིག་ལགས་སོ། ད་ང་ག་སོ་ར་ད་ལྟ་དེ་གཞས་ཚིག་དེ་གི་སྐོར་ལ་བཤད་དུས་སྒང་དེ་ལ་སེམས་པ་དེ་ཏོག་ཙམ་ཅིག་སྐྱོ་ལྷང་ལྷང་འདྲ་བོ་ཅིག་དང་། ཨ་ནི་དེ་འདྲ་འདྲ་བོ་ཅིག་འདུག་ཡིན་པ་ཡིན་ན་ཡང་ད་ག་སོ་ར་ང་རང་ཚོ་གཞོན་སྐྱེས་ཕ་བཟང་གི་བུ་བུ་མོ་ཚང་མ་ལ་ཡ་ཅིག་སོ་སོ་ཤ་དང་ཁྲག་དེ་སོ་སོ་བོད་པ་ཡིན་པ་སོང་ཙང་། ཨ་ནི་ནམ་རྒྱུན་ནས་བླ་མའི་བཀའ་དྲིན་མ་བརྗེད་པའི་ཐོག་ནས་སོ་སོ་གི་ཡིན་ན་ཏོག་ཙམ་ཅིག་ཡིན་ན། ཨ་ནི་ཅིག་དེ་འདྲའི་གི་ཐོག་ལ་ཡ་ མང་པོ་ཅིག་ཞིབ་འཇུག་བྱེད་དགོས་དང་ཉན་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་དེ་གཞོན་སྐྱེས་དང་རྩ་བའི་གི་ང་ཚོ་ཕྱི་ལོགས་ན་ཡོད་ནའི་གི་ད་བཙན་བྱོལ་ནང་ལོགས་ལ་ཡོད་ཅིག་གི་མི་མང་ཚང་མ་ལ་རེ་སྐུལ་ཡིན་ལ། ལྷག་དོན་དུ་གཞོན་སྐྱེས་དེ་ཚོ་ལ་ངས་རེ་སྐུལ་ཡིན། ད་ང་བྱིས་པ་ཆུང་ཆུང་ཞིག་ཡིན་རེད་པ། ཡིན་ན་ཡང་ད་ང་རང་གི་སེམས་ཁམས་ནང་ལོགས་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཡོད། འདི་སོང་ཙང་ཨ་ནི་ཚང་མ་ལ་ཡ་ངས་གི་ད་དུང་ཡིན་ན་ངས་གཞས་རྐྱང་བཟོས་པ་དེ་རིག་གཞུང་དང་ཨ་ནི་བླ་མའི་ཐུགས་རྗེ་བཀའ་དྲིན་མཚོན་བྱེད་དང་ཁོང་གིས་གསུངས་བཞག་པ་དེ་གང་ཐུབ་ཐུབ་ཅིག་མར་མི་མང་ནང་ལ་སྤེལ་ཡ་གི་ད་འཆར་གཞི་དང་བསམ་བློ་དེ་འདྲ་ཡོད། ཡིན་པ་ཡིན་ན་ཡང་ད་ངའི་གི་རེ་བ་གང་ལྟར་གཞོན་སྐྱེས་དང་མི་མང་ཚང་མ་ལ་ཡིན། ཨ་ནི་ད་རེས་གཞས་དེ་ད་ངའི་གི་རྣམ་པ་ཚོ་ཚང་མ་ལ་ཡ་ཕུལ་གི་ཡིན་རོ། ད་ང་ད་ལྟ་སྐད་དེ་ཏག་ཏག་ཅིག་ཡོང་གི་ཡོད་ན་མེད་ན་ཤེས་ཀྱི་མི་འདུག་ཚང་མ་དགོངས་པ་མ་ཚོམ་ཞུ་ཡ་ཡིན། ད་ང་འདི་འདྲའི་གི་སོ་སོ་གི་ངའི་གི་ང་དངོས་གནས་ཁོ་རང་འདི་གང་ལ་ད་ནམ་རྒྱུན་གཞས་ལ་དགའ་པོ་རོ། ཅིག་གཞས་སུ་གང་ལ་བཤད་དེ་སྐབས་དེ་ལ་དཔེ་ད་དེ་ནང་ལོགས་ལ་ཡ་ད་འདི་གཞས་དེ་ལ་ང་དངོས་གནས་ཁོ་རང་མིག་ཆུ་མང་པོ་ཅིག་ཤོར་མྱོང་ཡོད་ད། དངོས་གནས་ཁོ་ད་དེ་རིང་ང་དེ་ནས་མིག་ཆུ་ཤོར་དེ་ན་ཞེ་དྲག་ལེན་པོ་མི་འདུག་ཨ་ནི་སྒོམ་བསྡད་ཀྱི་ཡོད་ཨ། འོ་དེ་འདྲས། ད་ངས་རྣམ་པ་ཚོ་ལ་ཡ་ད་ལྟ་ང་རང་གི་ད་ལྟ་ཚིག་གཞི་གསུམ་པ་དེ། ད་དེ་ད་ལྟ་དེ་གཞས་དེ་ཡང་འགྲེལ་བཤད་ཏོག་ཙམ་བརྒྱབ་ན་ཙམ་སོ་དགོངས་པ་མ་ཚོམ། ད་དེ་ད་ལྟ་ང་དང་ཨ་ནི་ངེད་ཀྱི་ད་དགེ་ཕྲུག་ཟེར་ན་ཆོག་གང་ལྟར་ད་ལྟ་ཁ་བ་དཀར་པོ་ཚང་གི་ཕྲུ་གུ་བུ་མོ་བསྟན་འཛིན་པ་སངས་དང་བསྟན་འཛིན་འཛུམ་དཀར། ང་ཚོ་གསུམ་ཀ་གི་མཉམ་གཞས་རེད། ད་གང་ལྟར་དྲི་བ་དྲིས་ལན་རེད་དེ། ཨ་ནི་ངེད་ཀྱི་ད་ཅིག་སྐད་ཡིག་རྩོམ་ཉིན་དེ་ག་འདྲའི་འགྱུར་བ་འགྲོ་ཅིག་ཡོད་ཟེར་ནས་ཁོ་གཉིས་ལ་དྲི་བ་ད་འདྲའི་སྐབས་དེ་ལ་ཁོ་གཉིས་ང་ཚོ་སྐད་ཡིག་རྩོམ་ཉིན་དེ་འདྲའི་ཅིག་ཡོད་རེད་ཟེར། ང་ཚོ་དེ་རྒྱུ་མཚན་ཡིན་ཟེར་ཡ་འགྲོ། ཕ་མ་ཟེར་དེ་ག་འདྲའི་ཅིག་ཡོད་ཟེར། ཕ་མ་དེ་འདྲའི་ཅིག་ཡོད་ཟེར་ཡ་ཅིག་རེད་རོ། ཨ་ནི་དེ་འདྲའི་སོང་ཙང་ད་ང་ཚོ་ཚང་མས་མཉམ་གཞས་བྱེད་རེད་རེད་བ། སོང་ཙང་ད་ངས་དེའི་ཐོག་ལ་ཡ་ད་རྣམ་པ་ཚོ་ལ་དེ་མཐའ་མ་གི་ཚིག་གཅིག་དེ་ཅིག་ཕུལ་གི་ཡིན། ཚང་མ་སྙན་པོ་ཡོད་པ་དང་ཨ་ནི་ཅིག་གང་མང་མང་རེད་ཀྱི་ཚང་མས་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གསུང་བཞག་ཕྱོགས་དེ་ལ་དོ་སྣང་བྱས་ནས་ཁ་རོག་ང་ཚོ་གི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་རེད། གཞས་ག་རེ་འདྲ་བོ་ཅིག་ཡིན་པ་ན་ད་དེ་ང་གཞས་པ་ཅིག་གི་ལབ་བསྡད་ན་ཡག་པོ་དེ་རྩ་བ་ཉིད་ནས་མི་འདུག་དྲང་པོ་བཤད་ན་ཚད་ལྡན་ཡང་མ་ད་དེ་ལབ་ན་བདེ་བོ་ཡང་མི་འདུག་ཡིན་ན་སྐབས་རེ་ད་འདི་འདྲས་ཀྱི་གོ་སྐབས་ཁྱེད་རྣམ་པ་ཚོ་གིས་ང་ལ་སྤྲད་པ་སོང་ཙང་ད་ཡང་ངས་ཅིག་ཞུས་བཞག་ན་མ་འགྲིག་ཡང་མི་འདུག་བསམ་བསམ་འདྲ་བོ་ཅིག་ག་འདྲ་འདུག་ཟེར་ན། གཞོན་སྐྱེས་མང་པོ་ཅིག་གི་རེད་ད། སོ་སོ་ང་བོད་པ་གི་རིག་གཞུང་དེ་རྩ་བ་ཉིད་ཀྱི་བདག་པོ་རྒྱག་གི་མ་རེད། ཡིན་གཅིག་མིན་གཉིས་དབྱིན་ཇི་ཞིག་དང་རྒྱ་གར་ཞིག་ཉན་ཡག་དགོས་ཁོ་ཡིན་ན་ཡང་དེ་གི་ནང་དོན་ཆ་ཚང་མགོ་ཚོས་ཀྱི་ཡོད་རེད་ཟེར་ན་རྩ་བ་ཉིད་ཚོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་བོད་གཞས་ཉན་ཡ་ལ་དེ་འདྲའི་ཉོབ་དགོས་ཡ་ག་རེ་ཡིན་ན་དངོས་གནས་ཁོ་རང་ལབ་དགོས་ད་དེ་ཙི་ཅིག་སོ་སོའི་རིག་གཞུང་སྒང་ལ་སོ་སོ་དོ་སྣང་བྱེད་དགོས་རེད། རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་རིག་གཞུང་སྒང་ལ་ཧ་ཅང་གི་དོ་སྣང་ཆེན་པོ་རེད། ཨ་ནི་ད་ཕྱི་རྒྱལ་ཁབ་འདྲ་བོ་ཅིག་ཡིན་པ་ན་ཡིན་གྱི་རེད་བསམ་གི་ཡོད། ང་དེ་འདྲའི་སྒང་ལ་ཐོག་ནས་ཞེ་པོ་ང་ཞིབ་འཇུག་མཁན་བྱས་མེད། རྒྱ་གར་འདྲ་བོ་ཅིག་ཡིན་པ་ན་ང་རང་ཚོ་འདི་རང་བསྡད་བསྡད་པ་སོང་ཙང་རྒྱ་གར་ཟེར་དེ་སོ་སོའི་རིག་གཞུང་སྒང་ལ་ཧ་ཅང་གི་དོ་སྣང་ཆེན་པོ་རེད། རྒྱ་གར་གཞུང་གི་ངོས་ནས་བཤད་ན་སོ་སོ་གི་མི་མང་གི་ནང་ལོགས་ལ་ཡ་རིག་གཞུང་ལ་དགའ་ཉེ་གི་མི་དེ་ཚོ་ཡ་གཅེས་སྐྱོང་བྱས་ནས། རྒྱ་གར་གཞུང་གི་ངོས་ནས་ཀྱི་སོ་སོ་བདག་སྐྱོང་བྱས་ནས་ཀྱི་སོ་སོ་ཀྱི་སྤྱི་ཚོགས་ཀྱི་མིང་དེ་དང་རིག་གཞུང་དེ་འབུར་དུ་ཐོན་པ་ཅིག་འཛམ་གླིང་གཞན་དག་ལ་ཡ་ཕར་སྟོན་ཐུབ་པ་ཅིག་བཟོ་ཡ་གི་ཐབས་ཤེས་བྱས་ནས་ཀྱི་དེ་འདྲའི་གི་ཧ་ཅང་གི་ད་གཞུང་གི་ངོས་ནས་བཤད་པ་ཡིན་པ་ཡིན་ན་དེ་འདྲ་བྱས་ནས་ཀྱི་བྱེད་ཀྱི་ཡོད་རེད། དེ་ང་ཚོ་བོད་པ་ད་སྙིང་རྗེ་རྩ་བའི་གཞུང་གི་ངོས་ནས་བྱེད་ཀྱི་ཡོད་མ་རེད་ལ། ཨ་ནི་མི་མང་གི་ངོས་ནས་ཡང་སོ་སོའི་རིག་གཞུང་དེ་བདག་སྐྱོང་བྱེད་ཀྱི་ཡོད་མ་རེད། ད་ང་ཚོ་རྒྱ་ནག་དམར་པོ་ལ་གཞུང་ལ་ཡ་ང་ཚོ་ལབ་ཀྱི་ཡོད་རེད། ང་རང་ཚོ་ལ་ཆོས་དད་རང་མོས་ཡིན་མི་འདུག་ཟེར། ཨ་ནི་སོ་སོ་ལ་ཡ་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ད་བདག་དབང་གང་ཡང་མི་འདུག་ཟེར། སོང་ཙང་ང་རང་ཚོ་ད་ཅིག་རང་ལུང་པ་ཅིག་ལ་ཡར་འགྲོ་གི་ཡིན་ཟེར་ནས་འགྲོ་ཡོང་བ་ཅིག་རེད་པ། ད་ང་རང་ཚོ་གི་ཡུལ་ལྗོངས་གང་ཡང་མ་བྱས་པ་བྱས་ནས་མི་ལ་ཁ་བཏང་པ་ཡིན་ན། ཨ་ནི་རྗེས་ལ་མི་མང་རྒྱ་ནག་དམར་པོ་གཞུང་གི་ཚུར་ཁྱེད་རང་ཚོ་ཕྱི་ལོགས་ལ་ཡོད་མཁན་མི་དེ་ཚོ་ད་ལྟ་སོ་སོའི་རིག་གཞུང་སོ་སོ་མགོ་ཚོས་ཀྱི་མི་འདུག་ཨ་ནི་སོ་སོ་གི་སྐད་ཡིག་སོ་སོ་བདག་པོ་རྒྱག་གི་མི་འདུག་ཨ་ནི་སྐད་ཆ་ཅིག་བཤད་པ་ཡིན་པ་ཡིན་ན་རེད། གང་ལྟར་དབྱིན་ཇི་དང་ག་རེ་ཡིན་ན་ཅིག་དཀྲུག་དཀྲུག་ད་ནི་བཤད་འདུག་ལབ་ཡིན་པ་ཡིན་ན། ང་ཚོས་ལན་ག་རེ་ཅིག་རྒྱག་པ་ཡིན་པ། དངོས་གནས་ཁོ་རང་ལབ་ཡོད། ད་གཞོན་སྐྱེས་ཚོ་ཚང་མ་བསམ་བློ་བཏང་དགོས་རེད། ད་དངོས་གནས་ཕ་མེས་ཀྱིས་དེ་འདྲའི་དཀའ་ལས་བརྒྱབ་བཞག་པ་དང་། ཕ་མེས་ཀྱིས་ད་ང་རང་ཚོ་ལ་ཨ་ནི་གནང་བཞག་པའི་མི་ལུས་རིན་པོ་ཆེ་དེ། ད་ལྟའི་ཆ་ལ་ང་རང་ཚོ་དངོས་གནས་དྲང་གནས་བསོད་བདེ་ཆེན་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད། དེའི་སྐབས་ལ་ཡ་ནི་ང་རང་ཚོ་ད་ཅིག་སོ་སོའི་རིག་གཞུང་གི་སྒང་ལ་དོ་སྣང་ཆེན་པོ་བྱེད། སྐད་ཡིག་སྒང་ལ་དོ་སྣང་ཆེན་པོ་བྱེད། སྐད་ཆ་ཅིག་བཤད་ན་རེད། ཨ་ནི་སྦྲགས་སྐད་མ་འདྲེས་པ་བྱས་ནས་ཀྱི་སོ་སོ་བོད་སྐད་གཙང་མ་གཙང་རྐྱང་གི་ཐོག་ལ་བཤད་ཐུབ་ཡ་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཀྱི། དངོས་གནས་ཁོ་རང་ང་རང་ཚོ་འདི་ནས་ཚར་ན་ཚར་བ་རེད་ད། མི་རབས་འདི་ཚར་ན་ངས་ཚར་བ་རེད་བསམ་གྱི་ཡོད། དངོས་གནས་ཁོ་རང་དེ་འདྲ་སོང་ཙང་ང་ཚོ་ད་ལྟ་ནས་ལྷག་དོན་དུ་ང་རང་ཚོ་རང་ཁ་ལུང་པ་ལ་བསྡད་བསྡད་པ་སོང་ཙང་། ད་དེ་དོ་སྣང་མ་བྱས་པ་ཡིན་པ་ཡིན་ན། ད་ངས་ང་ཚོ་ཕ་གི་ལ་ཁ་བརྡ་ག་འདྲ་ཅིག་བྱེད་དགོས་རེད་བསམ་བསམ་འདྲ་ཅིག་ཡོད། སོ་སོ་ཚོར་སྣང་དེ་འདྲ་ཅིག་བྱེད་ཀྱི་ཡོད། འོ་འདི་བྱས་ནས་ངས་ཞུ་ཡ་ཡིན། འོ་ད་དགོངས་པ་མ་ཚོམ། ཏོག་ཙམ་རང་དྲག་སོང་། ཨ་ནི་ངས་ཀྱི་ན་ད་ལྟ་གཞས་དེ་ཅིག་ཕུལ་ཡིན། ཡུལ་འདྲ་མིན་གང་དུ་སླེབས་ན་ཡང་། རང་བོད་ཀྱི་ཡིན་པ་མ་བརྗེད་སོང་། ཨ་ལ་མ་བརྗེད་སོང་། ངའི་བླ་མའི་བཀའ་གསུང་སེམས་ན་ཡོད། རྗེ་བླ་མ་སྐུ་ཚེ་བརྟན་པར་ཤོག་ཤོག་བོད་ཁ་བའི་བསམ་དོན་འགྲུབ་པར་ཤོག་ཤོག་ཨང་ཐུགས་ཆེ་དང་། ད་ད་ལྟ་ང་ཚོས་ཁྱེད་རང་གི་གཞས་བཏང་རྒྱུ་དེ་ཚོ་ནང་མར་ཅིག་ལྟ་ཡོང་དུས་ཙམ་པ་ད་ལྟ་བུ་མོ་ཆུང་ཆུང་གཉིས་འདུག་ཁྱེད་རང་ལ་དགེ་ཕྲུག་ད་དེ་མིན་པའི་ཡང་ཁྱེད་རང་མཉམ་དུ་གཞས་བཏང་གནང་མཁན་ཅིག་དགེ་ཕྲུག་གཞན་པ་ཡོད་པས། ད་རྩ་བའི་ད་གང་ཟེར་ངའི་དགེ་ཕྲུག་འདྲ་ཞིག་ལབ་སོང་མ་གཏོགས་རྩ་བའི་ད་ང་རང་ད་གཞས་ད་ནི་ཕལ་ཆེར་རྒྱུན་རིང་པོ་ཞིག་འགྲོ་གི་ཡོད། ག་རེ་ཟེར་ན། ང་རང་སོ་སོ་འགྲོ་གྱིན་པ་འདི་སྒང་དེ་ལ་ད་ཉམས་མྱོང་དང་རྒྱུས་ལོན་དུ་མ་སོང་ན་ད་མང་པོ་ཞིག་བྱས་ཡོད་རེད་བ། སོང་ཙང་ད་ང་ལྷག་དོན་དུ་ད་དེ་ཚོ་ངེད་ཀྱི་དམིགས་བསལ་གྱི་ང་རང་གི་ད་ལས་ཀ་བྱེད་འོས་པ་ཅིག་རེད་བསམ་གྱི་ཡོད་རེད་བ། ག་རེ་ཟེར་ན་ད་ད་ལྟ་ཕྱི་ལོགས་འདྲ་བོ་ཅིག་ཡིན་པ་ད་ཨ་རི་དུ་བ་ལ་བཞུགས་བསྡད་མཁན་དང་ཨ་ནི་ཧྥ་རན་སི་དུ་བ་ལ་བཞུགས་མཁན་ཨ་ནི་དེ་འདྲའི་ད་ཁག་ཅིག་ཡོད་རེད། ཨ་ནི་ཚང་མ་གིས་ད་ནམ་རྒྱུན་ཨ་ནི་རྒན་ལགས་ཟེར་བསྡད་མཁན་འབོད་བསྡད་མཁན་ཡོད་རེད། ད་དོན་དངོས་པོ་ཐོག་ནས་ཡང་ང་གསལ་པོ་ལབ་ཤེས་མེད་རེད་བ། ཡིན་པ་ཡིན་ན་ཡང་གང་ལྟར་ངས་ཁོ་རང་ཚོ་ལ་ག་རེ་ཟེར་དགོས་ན་སོ་སོ་གི་ནུས་པ་ཡོད་ཚད་ཀྱིས་ད་ཅིག་གཞས་བཏང་སྟངས་ཡིན་པ་ཡིན་ན་རེད། ཨ་ནི་སྐད་ཀྱི་འཁྱོག་མཚམས་བྱེད་སྟངས་ཡིན་ན་རེད། ཨ་ནི་ཅིག་ག་རེ་ཟེར་དགོས་འགྲོ། སུ་ང་རང་ཚོ་བོད་པ་ཡིན་པ་སོང་ཙང་བོད་ཀྱི་གཞས་ཀྱི་ཁྱད་ཆོས་ཡོད་པ་ཅིག་ཚོ་བྱས་ནས་ད་ཁག་ཅིག་ལ་ངས་འདུག་སེ་ལབ་མྱོང་ཡོད། ད་ང་རང་གི་ངོས་ནས་བཤད་པ་ཡིན་དེ་ང་རྒན་ཡིན་བསམ་ནས་ཅིག་ཆེན་པོ་གི་དེ་འདྲའི་གང་བསམ་གི་མེད། ག་རེ་ཟེར་ན་དེ་གར་གཙོ་ཆེ་ཤོས་དེ་ད་ང་རང་ཚོ་གཅིག་གསུམ་གཅིག་ཕན་གཅིག་གྲོགས་འདྲ་ཞིག་བྱས་ནས་སོ་སོ་གྲོགས་པོ་རང་བརྩིས་ནས་འོ་འདུག་སེ་བྱས་ནས་ཨ་ནི་ཁོང་ཚོ་མཉམ་དུ་མང་པོ་ཅིག་དེ་འདྲ་ཡོད། བོད་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་རང་གི་དབྱངས་བཟོས་བཞག་ས། ཨ་ནི་ཅིག་ཁོ་རང་ཚོ་ཡིན་ན་ཅིག་ད་ཁ་ཤས་ད་རྒན་ལགས་འདྲ་བོ་དེ་འདྲའི་ལབ་བསྡད་མཁན་དེ་འདྲའི་ཡང་མང་པོ་ཡོད་རེད། ད་ཕལ་ཆེར་དེ་འདྲའི་འདྲ་བོ་ཁ་ཤས་ཁ་ཤས་ཤིག་ཡོད་རེད་ལགས། ད་ད་ལྟ་ཁྱེད་རང་གིས་གཞས་མང་པོ་ཅིག་བཏང་ཡོད་པའི་སྒང་ལ་ཡང་བསྐྱར་ཨ་ནི་ཁྱེད་རང་ཅིག་གཞས་འཁྲབ་ཡ་དེ་འདྲ་ལ་མཉེས་པོ་ཞེ་དྲག་ཡོད་ས་རེད། ཨ་ནི་ང་ཚོས་གོ་ཐོས་བྱས་པ་ནི་ཁྱེད་རང་ད་བར་ཅིག་སྒོར་གཞས་རེད་དེ་འདྲའི་ནང་ལོགས་ལ་ཅིག་གཞས་འཁྲབ་ག་ཕེབས་ཀྱི་རེད་ཟེར། ད་ཨ་ནི་ཁམས་པ་ཤེས་རབ་ཀྱི་གཞས་འཁྲབ་ཟེར་ཡག་པོ་ཞེ་པོ་འཁྲབ་རེད་ཟེར་དེ་འདྲས་ང་ཚོ་མིའི་བརྒྱུད་ནས་དེ་འདྲས་གོ་སོང་། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་གིས་ད་ལྟ་གཞས་འཁྲབ་ཡ་དེ་ཨ་ནི་ཅིག་བོད་ནས་དེ་འདྲས་འཁྲབ་ནས་སོ་སོ་གི་དབྱིངས་ཡོད་རྒྱུ་དེ་འདྲས་ཡིན་པས། རྒྱ་གར་རང་ལ་སླེབས་ནས་དབྱིངས་སླེབས་སོང་ངས་ཞུ། ད་གཞས་འཁྲབ་ཡ་དེ་ག་འདི་ལ་ང་ཧ་ཅང་གི་ད་ཉམས་མྱོང་ཆེན་པོ་ཟེར་མཁན་མེད། སྤྱིར་བཏང་གི་བོད་ནས་ཡང་གཞས་འཁྲབ་མྱོང་ཡོད་མཁན་མེད། ད་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཡ་དུས་ལོང་རྒྱ་གར་ལུང་པ་སླེབས་བྱས་ནས་ད་ང་ཚོ་གཟའ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ཡ་ཨ་ནི་ལྷག་དཀར་ཟེར་དེ་འགོ་བཙུགས་ནས་ད་ཁྱེད་རང་གི་ང་ཚོ་བོད་ཁྱོན་ཡོངས་ལ་ཡ་ཨ་ནི་ལྷག་དཀར་གྱི་སྒོར་གཞས་དེ་ཧ་ཅང་གི་ཤུགས་ཚད་ཆེན་པོ་ཞིག་འགྲོ་བ་རེད། དེ་འདྲ་སོང་ཙང་ད་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་དགའ་ཤོས་ཤིག་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཅིག་གི་གཞས་འཁྲབ་ཡ་གི་དེ་འདྲ་ཅིག་ད་ནམ་རྒྱུན་ནས་གཟའ་ལྷག་པ་མང་ཆེ་ཤོས་ཅིག་འཁྲབ་བསྡད་ཀྱི་ཡོད། སོ་སོ་ལས་ཀ་གལ་ཆེན་པོ་འདྲ་བོ་ཅིག་ལས་མ་སོང་ན་རྟག་པར་འཁྲབ་ནས་ད་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་ལགས། ལགས་འོང་། ད་དེ་ནས་ང་ཚོ་ད་ལྟ་ཅིག་དེང་སང་ང་རང་ཚོ་གི་ཞབས་བྲོ་འཁྲབ་སྟངས་དེ་འདྲའི་སྐོར་ལ་ཡ་ཅིག་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་གི་བཤད་སྲོལ་ལ་ཡ་བོད་དེ་ནི་ཅིག་གླུ་གར་རྒྱ་མཚོ་ཡིན་ཟེར་བ་རེད། ད་དེ་དང་འབྲེལ་བའི་ཐོག་ལ་ཡ་ཁྱེད་རང་སོ་སོ་སྒེར་བསམ་ཚུལ་ག་རེ་ཡོད། ད་དེ་རྩ་བའི་ང་དེ་ག་འདི་ལ་ཡ་བསམ་ཚུལ་བཤད་ན་ངས་གི་ག་རེ་ཟེར་དགོས་རེད། ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ར། གང་ཡིན་ཟེར་ན་དེ་ང་ཚོ་དེ་གི་སྐད་ཆ་དེ་སྤྱི་ཚོགས་ལ་ང་ཚོ་ནམ་རྒྱུན་ད་ཡིན་ཡང་ཁྱེད་རྣམ་པ་ཚོ་དགོངས་པ་མ་ཚོམ། ག་རེ་ཟེར་ན་འདི་གི་སྐད་ཆ་དེ་ཡང་སྤྱི་ཚོགས་ལ་ང་ཚོ་ཕན་ཐོགས་ཡ་ཅིག་ཡིན་དང་ཕན་མ་ཐོགས་ཡ་ཅིག་ཡིན་རེད་བ། ཁག་ཅིག་སྐད་ཆ་དེ་བཤད་ནས་ཀྱི་ཕན་ཐོགས་ཆེ་ཡོད་དང་སྐད་ཆ་དེ་མ་བཤད་ནས་ཕན་ཐོགས་ཆེ་ཡོད་བསམ་བསམ་ཅིག་ཡོད་རེད་བ། ད་དེ་བསམ་སྟངས་དགོས་ད་དཔེ་གལ་ཆེན་པོ་རེད་ཤག་ཁག་ཅིག་ཡང་སྐད་ཆ་འདི་འདྲའི་རིགས་ཅིག་བཤད་མཁན་གང་དེ་ལ་ཡ་ཁོ་ལན་མེད་པ་ཅིག་བཞག་བཞག་པ་ཡིན་པ་ཡིན་ན། ཁོ་བྱེད་ཀྱི་གང་མེད་པ་འདྲ་ཅིག་ངས་དེ་ཚོར་བསྡད་ཀྱི་འདུག་དཔེར་ན་ར་ཕར་ཕྱོགས་དེ་གི་ཨོ་ཁེ་ད་ང་ལ་སློང་ཅིག་བསྟན་ཡོད་པ་ཡིན་པ་ཡིན་ན། རེད་བ། ཁོ་ངའི་སྒང་ལ་ཁོང་ཁྲོ་ཟ་ནས་ཞེ་པོ་ཅིག་བཤད་ཡོད་པ་ཡིན་ན་ངས་ཁ་བཙུམ་ནས་བསྡད་བཞག་པ་ཡིན་པ་ཡིན་ན་ཁོ་གང་གང་ཅིག་བྱེད་ཡ་ཡོད་མ་རེད། ཁོ་ང་ལག་པ་བཅག་དགོས་བསམ་ན་ད་ཁོ་ནུས་པ་དང་མ་སོང་ན་ཉམས་ཚར་རེད་བ། སོང་ཙང་ང་ཚོ་གི་དེ་འདྲའི་སྒང་ལ་ལན་མ་བརྒྱབ་བྱས་ནས་བཞག་བཞག་ན་ཡག་ཤོས་འདྲ་བོ་ཅིག་ཚོར་གི་འདུག་རེད་བ། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ག་རེ་བཤད་ཡོད་ཟེར་བ་ཡིན་པ་ན། ད་སྔ་མ་དུ་བ་ལ་ད་རྩེད་མོ་རྩེ་ནས་ད་ལྟ་ང་ཚོ་ཕྱི་ལོགས་ནས་སློབ་གྲྭ་ཕྲུ་གུ་ཅིག་ཅིག་ལབ་ཡོད་རེད། དེ་བརྙན་ཐུང་ཅིག་ཡོད་རེད། ག་རེ་ཟེར་ཡོད་རེད་ཟེར་ན། ཚན་རིག་སྔ་ན་དར་བ་རེད་དམ་ནང་ཆོས་སྔ་ན་དར་བ་རེད་ཟེར་ནས་དྲི་བ་བཏང་ཡོད་རེད། དེ་སྐབས་དེ་ལ་ཁོས་ག་རེ་ལབ་ཡོད་རེད། ང་སློབ་གྲྭ་སླེབས་དུས་གཉིས་ཀ་མཉམ་དུ་སླེབས་ཤག་དེ་ནི་ཧ་གོ་གི་མེད་ལབ་ཡོད་རེད། དངོས་གནས་བདེན་པ་འདྲ་བོ་ཅིག་རེད། ད་དེ་ང་རང་ཚོ་གི་དཔེ་དང་ལོ་རྒྱུས་བརྒྱུད་རིམ་གྱི་ནང་ལོགས་ད་ཡ་ཅི་ནས་ ད་ད་ལྟ་ང་ཚོ་གི་ཟློས་གར་གི་འདི་གི་མཐའ་ཁ་ནས་གི་ཅིག་བོད་ཀྱི་ཨ་ནི་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡར་དེད་ནས་སུ་འགྲོ་ཡོད་རེད་ཟེར་ན། སུ་ལབ་ཙེ་ཐེག་རེད། སུ་གཅིག་གིས་ཐེག་གི་མ་རེད། དེ་གི་ཐོག་ལ་ཡ་ཅིག་ད་མི་ལོ་45མ་ཞེ་པོ་ལས་ཀ་བྱས་བཞག་ཡོད་ཟེར་ནས་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་ག་ཚད་ཅིག་བྱས་ཡོད་ན་ག་ཚད་ཅིག་རྒྱུས་མངོན་བྱས་ཡོད་ན་རེད་བ། དངོས་གནས་ང་ཚོ་བོད་ཟེར་བ་དེ་ས་ཆ་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་རེད་ད། ས་ཆ་ཆེན་པོ་ཞེ་ན་རེད། བོད་ཀྱི་ས་ཆ་དེ་དཔེ་ཆེན་པོ་རེད། ཆེན་པོ་ཡིན་པ་སོང་ཙང་ད་ཏན་ཏན་གྱི་རྒྱལ་ཁབ་ཅིག་གི་ང་རང་ཚོ་ལ་ཡ་ཨ་ནི་ཏོག་ཙམ་ཡོད་རེད་བ། ས་ཆ་ཆུང་ཆུང་ཅིག་ཡིན་པ་ན་རྩ་བ་ཉིད་དེ་འདྲ་བྱེད་ཀྱི་མ་རེད། ཧ་ཅང་གི་ས་ཆ་ཆེན་པོ་རེད། ཨ་ནི་ཁོར་ཡུག་ཧ་སང་གི་གཙང་མ་ས་ཆ་ཆེན་པོ་རེད། ལུང་པ་ཡང་དཔེ་མང་པོ་རེད། དེ་འདྲའི་གཅིག་གི་ནང་ལོགས་ལ་ཡ་ད་སྤྱིར་བཏང་གི་མདོ་དབུས་ཁམས་གསུམ་ཟེར་ཡ་དེ་ད་འདི་བཤད་སྲོལ་འདྲ་མི་འདྲ་མང་པོ་ཡོད་རེད། གང་ལྟར་དེ་གི་ཐོག་ལ་ཡ་ང་གང་བཤད་ཡ་མི་ཁྱད་པར་སུ་གང་པས་སོ་སོ་བོད་པ་ཡིན་པ་སོང་ཙང་བོད་པ་རང་ཡིན་རེད་བ། ཡིན་པ་ཡིན་ན་ཡང་གང་ལྟར་ད་དེའི་བཤད་སྲོལ་འདྲ་པོ་ཅིག་བྱས་པ་ཡིན་པ་སྤྱིར་བཏང་གི་ད་ང་ཚོ་ཁམས་ཕྱོགས་ཀྱི་གཞས་འཁྲབ་སྟངས་དེ་ལོགས་ཀ་ཡོད་རེད། དབུས་གཙང་གི་གཞས་འཁྲབ་སྟངས་དེ་ལོགས་ཀ་ཡོད་རེད། ད་དེ་100%ཐམ་པ་ཡོད་རེད། འཁྲབ་སྟངས་ལོགས་ཀ་ཡོད་རེད་མདོག་འགྲོ། ད་ད་ལྟའི་ཆ་ལ་ཡ་ང་རང་ཚོ་གི་གཞས་འཁྲབ་སྟངས་འཁྲབ་མཁན་དེ་ཚོ་གི་ཅིག་ངས་གི་དུས་ང་རང་ཞིབ་འཇུག་བྱས་པ་ཡིན་ན་ས་ཆ་གཅིག་ལ་རང་ལ་ལྟ་བྱས་ནས་གི་འཁྲབ་སྟངས་དེ་རང་མ་གཏོགས་གི་ས་ཆ་མང་པོ་ཅིག་ལ་ཞིབ་འཇུག་བྱས་ནས་གི་ད་ལྟ་ཅིག་འཁྲབ་སྟངས་དེ་ཤེས་ཡོད་བསམ་བསམ་ཅིག་དང་དེ་སྒང་ལ་ཉམས་མྱོང་བྱས་བསམ་བསམ་ཅིག་ང་རང་ཡིན་ན་ཚོར་གི་མེད། གང་ཡིན་ཟེར་ན། ང་བོད་ནས་སྐྱེས་ཆོག་ཅིག་རེད་བ། ང་བོད་ནས་སྐྱེས་ཆོག་ཅིག་རེད། ང་བོད་ནས་སྐྱེས་ཏེ་ད་ད་ལྟ་གོང་གི་ངས་དེ་ཚ་གཏམ་དེ་བཤད་པ་ནས་བཤད་རེད། གང་ལྟར་ང་བསམ་ང་འདྲ་ཡ་སུན་ཕྱིན་ནས་དེར་སྐྱེས་ཡོང་དུས་སྐབས་དུ་དེ་ལ་གང་ལྟར་བོད་གཞས་དེ་ད་ལྟ་དཔེར་ན་ད་ལྟ་ཙན་ད་ར་ད་ཟེར་གྱི་ཡོད་རེད། ཙན་ད་ར་ཟེར་ཡ་ད་ཨ་ནི་ད་ལྟ་ང་ཚོ་ད་ལྟ་ད་ཁམས་ཕྱོགས་ནས་དེ་ནས་མ་གཞས་འཁྲབ་སྟངས་དེ་ལག་པ་བཅག་ཡ་དང་ད་ཅིག་ཡོད་རེད་བ། རྐང་པ་བཅག་ཡ་ད་དེ་ཚོ་ཚང་མ་ཁོ་ད་ང་ཡི་གང་ལྟར། མི་ཡུལ་ལས་སུ་སྐྱེས་ཅིག་བསམ་ངོ་འདྲ་ཅིག་ཟེར་དུས་སྐབས་སུ་དེ་ལ་ཡ་ད་དེ་འདུག་དྲང་པོ་བཤད་དགོས་རེད་བ། ད་དེ་ང་རང་གི་མིག་མཐོང་ལག་ཟིན་བྱུང་བྱུང་ཡིན། མ་གཏོགས་གི་ནི་ཅིག་ང་རང་ཚོ་གི་ལོ་རྒྱུས་ཀྱི་ཡ་དེ་བྱས་ནས་བཤད་དགོས་ཡིན་པ་ཡིན་ན་ད་དེ་ད་ལྟ་བཤད་དེ་ཡིན་དེ་ཚོ་གི་ཁག་པོ་ཡིན་གྱི་རེད་ལ། ང་ཡང་དེ་བས་ཀྱང་ཁག་པོ་ཡིན་དྲང་པོ་བཤད་ན། སོང་ཙང་ང་རང་ཚོ་དེའི་སྐོར་ལ་ཚང་མས་གི་ཅིག་སྐད་ཆ་ཆུང་ཆུང་ཅིག་ལ་བརྟེན་ནས་ཆེན་པོ་མ་བཟོ་ཡ་དང་། ཨ་ནི་དེ་ད་ང་རང་ཚོ་གི་དཔེར་ན་གཞས་ཀྱི་འཁྲབ་སྟངས་དེ། རྒྱ་ནག་ནས་ཡིན་ཞུ་རེད་ཟེར་ནས་སྐད་ཆ་དེ་འདྲས་ག་ཚོད་བྱུང་གི་ཡོད་པ་ཡིན་པ་ཡིན་ན། ད་རྩ་བའི་ང་ལ་ཅིག་སློབ་སྦྱོང་དང་ཉམས་མྱོང་དང་དངོས་སུ་ཧ་སང་ད་གང་མེད། ཡིན་པ་ཡིན་ན་ད་ང་ཚོ་བོད་པའི་སྒྲ་བཟོ་གི་ཡོད་རེད་བ། གཞས་ཀྱི་སྒྲ་བཟོ་གི་ཡོད་རེད། སྒྲ་བཟོ་དུས་སྐབས་དེ་ལ་ང་ཚོ་བོད་པ་ག་ཅིག་རོལ་ཆ་ང་རང་འགྲོ་ཅིག་ཡིན་ན་ཟེར་བར་ད། དཔེར་ན་སྒྲ་སྙན་རེད། པི་ཝང་རེད། སྨྱུག་གླང་རེད། དེ་མ་གཏོགས་གི་ད་ད་ལྟ་ང་ཚོ་ཅིག་འདུག་ད་སྤྱིར་བཏང་གི་རྔ་ཟེར་ཡ་འདྲ་པོ་ཞིག་ཡོད་རེད་མ་གཏོགས་གི་ཡང་ཅིག་ད་དེ་འདྲའི་ཁ་ཤས་ཤིག་མ་གཏོགས་མང་ཤོས་ཅིག་དེ་ད་ལྟ་ང་ཚོ་གི་ཡང་ཅིག་ཕྱི་ལོགས་ཡི་ད་ལྟ་མཉམ་དུ་བྱས་ནས་དཀྲུག་དཀྲུག་ད་ནས་བཟོ་གི་ཡོད་པ་ཅིག་ད་སྤྱིར་བཏང་གི་ང་ཚོ་འདི་ནས་ཀྱང་དཀྲུག་དཀྲུག་བྱས་ནས་ཡང་མགོ་ཚོས་གི་ཡོད་ན་མེད་ན་ཧ་མི་གོ་རོགས། ཡང་བོད་པ་ཁ་ཅིག་ཡང་ད་ང་ཚོ་མིག་སི་ལབ་གི་འདུག་ད་དེ་འདྲའི་ཁྱབ་འདྲ་པོ་བྱས་ནས་གང་ཅི་དཀྲུག་དཀྲུག་ད་ནས་བཟོ་གི་ཡོད་རེད། ད་འདི་ང་ཚོ་ག་རེ་ལབ་ཡིན་པ། བོད་སྐད་གཙང་མ་རེད་ལབ་ཡིན། ག་རེ་ལབ་པ་ཡིན་པ་རེད་བ། དངོས་གནས་ཁོ་རང་ལ་ད་བསམ་བློ་མང་པོ་ཞིག་བཏང་ཞིག་ལྷག་ཡོད་རེད། དངོས་གནས་ཁོ་རང་དེ་འདྲ་སོང་ཙང་ང་ཚོ་དེ་འདྲའི་སྐོར་ལ་ཞེ་པོ་ཞེ་པོ་གང་མ་ཤེས་པ་བྱས། ཨ་ནི་སོ་སོ་གི་བཤད་མཁན་དེ་གི་ཡང་མ་ཤེས་པ་བྱས། ཕར་ཕྱོགས་དེ་དངོས་གནས་ཁོ་རང་བསམ་བློ་ད་བཤད་པའི་སྔོན་དེ་ལ་ཡང་བསམ་བློ་རྒྱ་སེ་ཕར་བཏང་བྱས་ནས་བཤད་པ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་ཕན་ཐོགས་ཡོང་ཡ་ཞིག་རེད་བསམ་གྱི་འདུག་མ་གཏོགས་གི་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནས་བཤད་བྱས་ནས་འདི་རྒྱབ་ལོགས་ལ་མི་ཁ་ཤས་ཤིག་ཅིག་བརྒྱུད། ཨ་ནི་ང་རང་ཚོ་ཚང་མ་ཕར་དཀྲུག་འདི་དཀྲུག་བཟོ་ཅིག་བྱས་སེམས་པ་མ་སྐྱིད་པ་བཟོ་བྱས་འདྲ་བྱས་པ་ཡིན་པ་ན། ག་ཚོད་དགའ་མཁན་དེ་ཕར་ཕྱོགས་དེ་རེད་མ་གཏོགས་རྒྱ་ནག་ས་རེད་མ་གཏོགས་ང་རང་ཚོ་ནང་ལོགས་ན་དེ་ལབ་ཡོད་ན་དགའ་ཡོད་ནི་གང་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས་འོ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཤེས་རབ་ལགས། ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་གཞས་འཁྲབ་སྲོལ་སྒང་ལ་བསམ་ཚུལ་དེ་འདྲ་ཡོད་པ་ནང་བཞིན་ལ་ཡང་ཁ་ཤས་ཅིག་གི་བསམ་ཚུལ་ག་འདྲ་ཞིག་འདུག་ཟེར་བ་ཡིན་པས་ན། ཅིག་ད་ལྟ་བོད་ནང་ལོགས་ལ་ཡ་གཞས་འཁྲབ་དེ་ཡ་དེ་གི་ཅིག་རྒྱ་ནག་ས་ཆ་གཞན་པ་ལ་ཕར་ཤུགས་རྐྱེན་སྤྲད་བྱས་རྒྱ་མི་དེ་ཚོ་ང་རང་ཚོ་བོད་གཞས་དུ་ཅིག་སྦྱངས་དེ་ཡ་ཅིག་ཕར་ཅིག་ཡག་ཕྱོགས་དེ་འདྲ་ཅིག་གིས་བཤད་ཀྱི་འདུག་ཁྱེད་རང་གིས་འདི་གཟིགས་ཚུལ་ག་འདྲ་ཡོད་པས། ད་དེ་གསལ་པོ་གསལ་རྐྱང་རེད་ལ། དེ་གསལ་པོ་གསལ་རྐྱང་རེད། དེ་གསལ་པོ་གསལ་རྐྱང་རེད། ད་ང་རང་འདྲ་བོ་ཅིག་ཡིན་པ་ན་ད་ག་རེ་ཟེར་དགོས་རེད། ཉམས་མྱོང་ད་དེ་འདྲའི་སྒང་དེ་ལ་ཡ་ཉམས་མྱོང་དང་འབྲེལ་བ་ཡོད་ས་དཔེ་མང་པོ་ཡོད་བོད་ནང་ལོགས་ལ། ད་སོ་སོ་ང་གཞས་ལ་དགའ་མཁན་ཅིག་ཡིན་པ་སོང་ཙང་གཞས་འཁྲབ་མཁན་ཡིན་ན་རེད། གཞས་ལྟ་མཁན་ཡིན་པ་ཡིན་ན་རེད། ཧ་ཅང་གི་ད་བོད་ནང་ལོགས་ལ་ཡ་འབྲེལ་བ་ཆེན་པོ་ཡོད་སོང་ཙང་ནི། དེ་ཏན་ཏན་རེད། ད་ང་རང་ཚོ་གི་རྒྱ་ནག་གི་མི་རིགས་དེ་ཚོ་གི་གཞོན་སྐྱེས་མང་པོ་ཅིག་གིས་བོད་གཞས་ཟེར་བ་གི་དེ་འཁྲབ་སྟངས་དེ་ཅིག་རྒྱལ་ཁབ་གཞན་དང་མ་འདྲ་བ་གི་སྙིང་རྗེ་པོ་ཅིག་ཡོད་པ། ད་ང་ཚོ་རྒྱ་གར་ཡིན་ན་རེད། ད་ཨ་རི་ཡིན་ན་རེད། གང་ལྟར་རྒྱ་ནག་ཡིན་ན་རེད། ད་ནེ་པ་ལི་ག་བ་ཡིན་པ་ཡིན་ན་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་འཁྲབ་སྟངས་མང་ཆེ་ཤོས་དེ་ཅིག་འདྲ་བོ་འདྲ་བོ་འདྲ་ཅིག་ད་ལག་པ་རྒྱག་སྟངས་ཡིན་ན་ཅིག་ཡོད་རེད། ད་ང་ཚོ་བོད་པ་གི་གཞས་དེ་ཡང་ཅིག་དམིགས་བསལ་གྱི་ཅིག་མ་འདྲ་བ་འདྲ་ཅིག་ཁོ་གི་ཡང་ཅིག་ད་དེ་འདྲ་འདྲ་བོ་ཅིག་ང་རང་གིས་ཚོར་གྱི་ཡོད་རེད་བ། སོང་ཙང་ད་མི་རིགས་གཞན་པ་དེ་ཚོ་གི་ཚོར་བྱས་ནས་ཚོར་འདུག་སེ་བྱེད་དགོས་རེད། སོང་ཙང་དེ་ངས་བོད་ནང་ལོགས་ཀྱི་ད་ལྟ་ གཞོན་སྐྱེས་བོད་གཞས་འཁྲབ་མཁན་དང་ལྟ་མཁན་དེ་ག་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་བ་ན་ཁོ་རང་ཚོ་གི་མ་ཡིན་ལ་དཀའ་ངལ་དེ་འདྲའི་ཅིག་ཡོད་རེད་དེ། ཡོད་པའི་ཡོད་བཞིན་དུ་ཡ་སོ་སོ་གི་རིག་གཞུང་དེ་དེ་འདྲའི་ཅིག་དར་སྤེལ་བཏང་ཐུབ་ཡ་ལ་ཧ་ཅང་གི་རྗེས་སུ་ཡི་རང་ཤེས་དགོས། ད་ང་རང་ཚོ་འདི་ལ་ཡོད་མཁན་དེ་ཚོ་ཏོག་ཙམ་ངོ་ཚ་དགོས་འདྲ་ཅིག་ཨོ་དེ་འདྲ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ལགས། ལགས་འོ། ཨ་ནི་ཤེས་རབ་ལགས་ལ་ཡ་ང་ཚོའི་ངོས་ནས་བཅར་འདྲི་ལེ་ཚན་ད་ག་རང་མཇུག་སྒྲིལ་བ་ཡིན། ཨ་ནི་ཁྱེད་རང་གིས་ང་ཚོའི་ཕར་འབོད་སྐུལ་ཞུས་པ་ནང་བཞིན་གྱི་བཅར་འདྲི་དང་ལེན་གནང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ། ལགས་སོ། ལགས་སོ། ཐུགས་རྗེ་གནང་། གཟིགས་མང་ལྷན་རྒྱས། ཐེངས་འདིའི་ཡ་ཁམས་པ་ཤེས་རབ་ལགས་དང་ལྷན་དུ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།